ཡ། ལྷན་རྒྱས་ཚང་མ་ལོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་འདི་ནས་མར་ངས་དམག་ཆེན་དང་པོའི་གི་ལོ་རྒྱུས་སྐོར་ལ་ཡ་བཀའ་མོལ་ཞུ་ཡ་ཡིན། ཁ་སང་ངས་ཨི་ཟི་རེལ་དང་པ་ལི་སི་ཐན་གྱི་སྐོར་ལ་བཀའ་མོལ་ཞུས་པ་ཡིན། སྐབས་དེ་དུས་ཨ་ནི་ག་རེ་ཞུ་དགོས་རེད། ད་ཇུའུ་མི་རིགས་དེ་དམག་ཆེན་གཉིས་པ་སྐབས་དུ་ལ་ཡ་མི་ས་ཡ་6་ལྷག་ཅིག་བསད་པ་རེད་ཟེར་ནས་ཞུས་པ་ཡིན། ད་འདི་དང་འབྲེལ་ནས་ཨ་ནི་དམག་ཆེན་དང་པོ་དང་དམག་ཆེན་གཉིས་པའི་སྐོར་ལ་ཡ་དྲི་བ་འདྲ་པོ་ཅིག་ཡོང་གི་འདུག་ཨ་ནི་ངས་དེ་རིང་འདི་ནས་མར་དམག་ཆེན་དང་པོའི་གི་ལོ་རྒྱུས་སྐོར་ལ་ཡ་ཞུས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་དོགས་པ་དང་དྲི་བ་ག་རེ་ཡོད་ན་དེ་ཚོ་མར་སེལ་ཐུབ་པའི་རེ་བ་ཞུ་གི་ཡིན། དེ་འདྲ་ཡིན། ད་སྤྱིར་བཏང་ནས་ང་འདི་ནས་མར་ལོ་རྒྱུས་ཀྱི་སློབ་དཔོན་ཟེར་བ་ད་ཨིན་ཇིའི་ཚིག་ལ་ཞུས་ན་ཧིས་ཊོ་རི་པོ་རོ་ཕེ་སར་དེ་འདྲ་མ་ཡིན་པ་ཡིན་ཙང་། ད་ལོ་རྒྱུས་སྐོར་ལ་ཉམས་ཞིབ་དེ་འདྲ་དམིགས་བསལ་གྱིས་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་གྲ་འགྲིག་པོ་དང་གོ་རིམ་དང་ལྡན་པ་དེ་འདྲ་ཤེས་ཐུབ་ཡ་ད་ཡོང་མདོག་ཁ་པོ་མ་རེད། ཡིན་ནའི་ད་སོ་སོ་དེབ་ཀློག་དེ་འདྲའི་གི་ཅིག་སོ་སོས་ཤེས་པའི་གི་ཨ་ནི་ཉམས་མྱོང་གི་ཐོག་ནས་མར་ཅིག་ཞུ་ཐུབ་ན་མི་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད་བསམ་རེ་བ་བྱེད་བྱས། ཨ་ནི་དེ་རིང་འདུག་སེ་བྱས་ནས་མར་འདུག་ཞུ་གི་ཡིན། མང་པོ་ཅིག་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ད་དམག་ཆེན་དང་པོ་དེ། དམག་ཆེན་གཉིས་པ་དེ་མ་བྱུང་སྔོན་ལ་དམག་ཆེན་དང་པོ་དེ་བྱུང་བ་རེད་བ། བྱས་ཙང་སྐབས་དེ་དུས་དམག་ཆེན་གཉིས་པ་དེ་མ་བྱུང་། དམག་ཆེན་དང་པོ་དེ་བྱུང་ཚར་བའི་རྗེས་ལ་ལོ་རྒྱུས་སྨྲ་བ་ཚོ་གིས་ད་དེབ་ནང་ལ་ལོ་རྒྱུས་མར་བྲིས་ཡོང་དུས་ཙམ་པ་ལ་ཁོ་ཚོས་དབྱིན་ཇིའི་ཚིག་འདི་འདྲ་བེད་སྤྱོད་བྱས་ཡོད་རེད། The Great War ཟེར། The War to End All Wars ཟེར། Global War ཟེར་ཚིག་འདི་བེད་སྤྱོད་བཏང་ཡོད་རེད་ཁོ་ཚོས། དམག་ཆེན་དང་པོ་འདི་བརྒྱབ་ཚར་བའི་རྗེས་ལ་ཡ། ད་ཕལ་ཆེར་དམག་ཆེན་དང་པོ་འདི་ཡི་རྐྱེན་བྱས་ནས་འདི་དམག་འདི་ཆེན་པོ་ཞེ་པོ་བྱུང་བ་ཡིན་ཙང་། དེའི་རྐྱེན་བྱས་ནས་ཕལ་ཆེར་ད་ལོ་བརྒྱ་ཕྲག་ལོ་ག་ཟེར་བ་རེད། བརྒྱ་ཕྲག་གཅིག་ཟེར་བ་རེད། བརྒྱ་ཕྲག་གཅིག་གཉིས། དུས་རབས་གཅིག་གཉིས་ཅིག་ཕལ་ཆེར་དམག་ཡོང་མདོག་ཁ་པོ་མ་རེད་ཟེར་ཁོ་ཚོས་ཚོད་དཔག་འདི་འདྲ་འདྲ་བྱས་ནས་དབྱིན་ཇིའི་ཡི་གེ་འདི་འདྲ་འདྲ་བོ་ཞིག་བྲིས་པ་རེད། འཛམ་གླིང་གི་དམག་ཆེན་པོ་ཟེར་དེ་འདྲ་མིང་འདི་འདྲ་བྲིས་བྱས། ཨ་ནི་དམག་དེའི་རྐྱེན་བྱས་ནས་དམག་གང་ག་བཀག་གི་རེད་ཟེར་འདྲ་བོ་དེ་ཚིག་དེ་འདྲ་བེད་སྤྱོད་བཏང་ནས་འདུག་སེ་བྲིས་པ་རེད། ད་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གིས་ཚོད་དཔག་བྱས་པ་ནང་བཞིན་དེ་འདྲ་བྱུང་ཡོད་མ་རེད། ལོ་20་གི་རྗེས་ལ་དམག་ཆེན་དང་པོ་ཚར་ནས་ལོ་20་ལྷག་གི་རྗེས་ལ་ཨ་ནི་དམག་ཆེན་གཉིས་པ་དེ་བྱུང་ནས། ཨ་ནི་དམག་ཆེན་དང་པོ་འདི་ལས་ཆེ་བ་ཅིག་དམག་ཅིག་བྱུང་བ་རེད། བྱས་ཙང་ཨ་ནི་འདིའི་རྗེས་ལ་ཨ་ནི་ཁོ་ཚོས་ཀྱིས་འཛམ་གླིང་དམག་ཆེན་ཆེན་པོ་ཟེར་མིང་འདི་བཏགས། དམག་ཆེན་དང་པོ་འདི་ལ་ཡ་འཛམ་གླིང་དམག་ཆེན་དང་པོ་ཟེར་མིང་འདི་བཏགས་དགོས་ཡ་དེ། དེ་ནས་དམག་ཆེན་གཉིས་པ་དེ་བྱུང་བ་ཚར་བའི་རྗེས་ལ་ཨ་ནི་གཞི་ནས་མིང་འདི་བཏགས་པ་རེད། དབྱིན་ཇིའི་གི་ཚིག་ལ་First World War ཟེར་ཚིག་འདི། འདིའི་ཚིག་འདི་ཨ་ནི་གཞི་ནས་དེ་དུས་བཏགས་པ་རེད། དེ་སྔོན་གྱི་ལོ་རྒྱུས་ཀྱི་ཡིག་ཆ་ཟེར་བ་རེད། ལོ་རྒྱུས་ལ་ལྟ་གི་ཡིན་ན། འདི་ཕལ་ཆེར་ཚིག་འདི་མཐོང་ཡ་ཁོ་རང་ཡོད་མ་རེད། འདི་སྔོན་གྱི་ཡིག་ཆ་ཚང་མ་ལོ་ལ་འདི་ཚིག་འདི་ཚོ་མཐོང་ཡ་ཡོད་རེད་མ་གཏོགས་ཚིག་འདི་གི་མཐོང་ཡ་ཡོད་མ་རེད། འདི་ཚིག་འདི་ཡོད་མ་རེད། འདི་ཕྱིས་སུ་བྱུང་བཞག་རྒྱུ་རེད་ཞུ་ཡ་ཡིན། འོ་འདི་འདྲ་རེད། ད་དམག་འདི་དམག་ཆེན་དང་པོ་རྒྱག་དགོས་ཡས་ཀྱི་དམག་ཆེན་དང་པོ་ད་བྱུང་ཡས་ཀྱི་དུས་ཚོད་འདྲ་བོ་དེ་ག་རེ་རེད་ཟེར་ལབ་ན་འདི་རེད་ད། ཕྱི་ལོ་1914་བྱས་སྤྱི་ཟླ་བདུན་པ་རེད་ད། སྤྱི་ཟླ་བདུན་པ་འདི་ཞེ་པོ་གནད་འགག་ཚ་བོ་རེད། དམག་འགོ་བཙུགས་ཡས་དེ་སྤྱི་ཟླ་བདུན་པ་རེད། ད་འདི་ངས་རྗེས་ལ་འགྲེལ་བཤད་ཞུ་གི་རེད་བ། སྤྱི་ཟླ་བདུན་པའི་ཕྱི་ཚེས་28་ནས་དམག་བརྒྱབ་རེད། དེ་ནས་སྤྱི་ལོ་1918་བྱས་སྤྱི་ཟླ་11་བྱས་ཨ་ནི་ཕྱི་ཚེས་11་ཉིན་ང་ལ་དམག་དེ་མཚམས་བཞག་རེད། འོ་འདུག་སེ་བྱས་ནས་དམག་མཚམས་བཞག་ད་འདི་མཇུག་དང་འགོ་དང་མཇུག་གཉིས་དེ་ཡིན་གཅིག་མིན་གཅིག་ངེས་པ་བྱེད་ལ། རྗེས་ལ་ཨ་ན་དམག་ག་དུས་མཚམས་བཞག་ཡོད་མེད་དེ་ཚོ་ཧ་གོ་ར། བྱས་ཙང་ད་དམག་འདི་བྱུང་དགོས་ཡས་ཀྱི་ཨ་ནི་ལོ་རྒྱུས་སྨྲ་བ་ཚོ་གིས་ད་ལྟ་འདུག་སེ་ལྟ་ཉམས་ཞིབ་བྱས་ནས་ལྟ་འོ་དུས་ཙམ་པ་ལ་ཁོ་ཚོས་ཀྱི་དམག་རྒྱག་དགོས་ཡས་ཀྱི་ཨ་ནི་ག་ལབ་རེད། རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ནང་པའི་གི་ཆོས་ནས་བཤད་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཞིག་ཡོད་རེད། རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཡོང་དགོས་ཡས་འདྲ་བོ་ཅིག་རེད་བ། ཡིན་ནའི་ཁོ་ཚོས་ཀྱི་རྒྱུ་རྐྱེན་ཡོང་དགོས་ཡས་ཀྱི་གནད་འགག་ཆེ་ཡ་དེ་འདྲའི་ཁ་ཤས་ཅིག་གཟིགས་དགོས་རེད། ད་འདི་ངོ་སྤྲོད་ཅིག་མར་ཞུས་བཞག་ན། དང་པོ་འདི་ག་རེ་ལབ་ན་དམག་རྒྱག་དགོས་ཡས་འདི་ལ་རྒྱུ་རྐྱེན་གཙོ་བོ་གཅིག་བྱུང་ཡས་འདི་ག་རེ་བྱས་ནས་བྱུང་ལབ་ན་ཆིངས་ཡིག་བཞག་སྟངས་དེ། ཆིངས་ཡིག་ག་རེ་ལབ་ན་གསང་བ་གི་ཐོག་ནས་ཆིངས་ཡིག་བཞག་རེད། གསང་བ་གི་ཐོག་ནས་ཆིངས་ཡིག་ག་རེ་བཞག་ལབ། དཔེར་ན་ཁྱེད་རང་གི་རྒྱལ་ཁབ་ལ་དམག་བྱུང་བ་ཡིན་ན་ཨ་ནི་ངའི་རྒྱལ་ཁབ་ཀྱིས་ཁྱེད་རང་རྒྱལ་ཁབ་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་ཆེད་དམག་རྒྱག་གི་ཡིན་ཟེར་ནས་ཁོ་ཚོས་ཆིངས་ཡིག་བཞག་ཡོད་རེད། ཡིན་ནའི་ཆིངས་ཡིག་བཞག་པ་འདི་དང་འགྲིག་གི་ཡོད་རེད་བ། དེ་རིང་སང་ཉིན་ཡིན་ན་ཆིངས་ཡིག་བཞག་གི་ཡོད་རེད་བ། ཡིན་ནའི་ཆིངས་ཡིག་འདི་ག་འདྲ་བྱས་རེད་ཟེར་ན་རྒྱལ་ཁབ་གཞན་དག་ཧ་མ་གོ་མ་བཅུག་པ་བྱས་གསང་བ་གི་ཐོག་ནས་ཆིངས་ཡིག་བཞག་རེད། ད་དེ་རིང་སང་ཉིན་གསང་བ་མེད་ཙང་ཚང་མ་ལ་ཆིངས་ཡིག་བཞག་དུས་རྒྱལ་ཁབ་འདི་ལ་དམག་རྒྱག་པ་ལ་འདིའི་རྒྱབ་ལོགས་རྒྱལ་ཁབ་སུ་སུ་ལངས་ཀྱི་ཡོད་མེད་དེ་ང་ཚོ་ཧ་གོ་གི་ཡོད་ཡིན་ཙང་ཨ་ནི་དང་པོ་ནས་དམག་རྒྱབ་ནུས་ཀྱི་ཡོད་མ་རེད། འདི་རྒྱབ་ལོགས་འདི་ལངས་ཀྱི་རེད་ཟེར་དེ་ནས་ཨ་ནི་ལམ་སང་ཁོ་རང་དམག་རྒྱབ་ནུས་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་དམག་ཆེན་དང་པོ་དམག་ཆེན་པོ་ཡོང་བའི་རྒྱུ་རྐྱེན་གཅིག་དེ་རེད་ད། ཆིངས་ཡིག་བཞག་པ་དེ་རེད་དེ། ཆིངས་ཡིག་བཞག་ཡ་བཞག་སྟངས་དེ་གསང་བ་ཞེ་པོ་བྱས་ནས་རྒྱལ་ཁབ་གཞན་དག་ཁྱོན་ཧ་མ་གོ་བ་བྱས། དམག་དེ་བརྒྱབ་ཚར་བ་དེ་གཞི་ནས་ཧ་གོ་བ་ད། ཨ་ནི་གཞན་དག་ཅིག་ལངས་པ་དེ་མ་བརྒྱབ་རང་བརྒྱབ་ཐུག་པ་ད། འོ་ད་འདི་འདྲས་ཀྱི་ཐོག་ནས་ཨ་ནི། འདི་གི་ནོར་འཁྲུལ་ཆེ་རེད་ཟེར། ད་ཁོ་ཚོ་རྒྱུ་རྐྱེན་གཙོ་བོ་གཅིག་འདི་ལ་བཞག་དགོས་རེད། ད་ཆིངས་ཡིག་བཞག་སྟངས་འདི་ལ་ཨ་ནི་ཆིངས་ཡིག་བཞག་པའི་ད་རྒྱལ་ཁབ་སྡེ་ཚན་གཉིས་ཕྱེ་བ་ར། ཚོགས་པ་འདྲ་བོ་གཉིས་དམག་བརྒྱབ་ར། ཚོགས་པ་གཅིག་འདི་ལ་Allied Power ཟེར་བ་རེད། ཚོགས་པ་གཅིག་ལ་Central Power ཟེར། ཁོ་གཉིས་བར་དམག་བརྒྱབ། ད་Allied Power འདི་ག་རེ་ལབ་ན་ར་ཤི་ཡ་བྱས། ཧྥ་རན་སི་བྱས། བྷི་རི་ཊེན་བྱས། ཇ་པན་བྱས། USA། ར་ཤི་ཡ་བྱས། ཧྥ་རན་སི་བྱས། དེ་ནས་དབྱིན་ཇི་བྱས། དེ་ནས་ཇ་པན་བྱས། དེ་ནས་ཨ་རི། འདི་ལ་Allied Powers ཁོང་ཚོ་ཚང་མ་རུབ་བརྒྱབ་བྱས། ཁོང་ཚོ་ཚང་མ་ད་ཚོགས་པ་འདྲ་བོ་གཅིག་བྱས། དེ་ནས་Central Power འདི་ནང་ལ་Germany བྱས། Austria Hungary། Austria Hungary ག་ཅི་ལབ་རེད་ཟེར་ན་སྐབས་དེ་དུས་རྒྱལ་ཁབ་གཅིག་རེད་ཁོང་ཚོ། ཨ་ནི་Ottoman Empire ཟེར་ཏར་ཀི་ལབ་དེ་རེད་ཟེར་ནི་ཏར་ཀི་ཟེར་དེ་རེད་ཁྱེད་ཚོ། ད་ཁོང་ཚོས་ཀྱི་དམག་རྒྱབ་པའི་འདུག་བྱས་ནས་ཁོང་ཚོ་ཚང་མ་གཅིག་པ་འདྲ་བོ་བྱས་ནས་དམག་རྒྱབ་པ་རེད་ད། ཁོང་ཚོ་ཚང་མ་གཅིག་བྱས་འདི་ཚོ་ལ་དམག་རྒྱབ་རེད། མཁྱེན་སོང་། འོ་ད་འདུག་བྱས་ནས་དམག་རྒྱབ་སྟངས་འདྲ་བོ་འདུག་སེ་རེད། ད་ཁོང་ཚོ་ད་ཆིངས་ཡིག་འདི་བཞག་སྟངས་འདི་ད་ཆིངས་ཡིག་འདི་ལ་ག་འདྲ་ག་འདྲ་བྱུང་ཡོད་རེད། ད་ལོ་རྒྱུས་ནང་མ་འདུག་ལྟ་བ་ཡིན་ན་Triple Alliance བྱས་ཏེ། Triple Entente ཟེར་གྱི། Triple Entente ཟེར་དེ་ཧྥ་རན་སི་གི་སྐད་རེད། ཧྥ་རན་སི་གིས་ཆིངས་ཡིག་བཞག་པ་རེད། ཆིངས་ཡིག་སུ་མཉམ་དུ་བཞག་པ་རེད་ལབ་ན་ར་ཤི་ཡ་མཉམ་དུ་ཆིངས་ཡིག་བཞག་པ་རེད་ད། ར་ཤི་ཡ་ཧྥ་རན་སི་གཉིས་བར་དུ་ཆིངས་ཡིག་བཞག་ཨ་ནི་དབྱིན་ཇི། ཁོང་ཚོ་ཚང་མ་གསང་བ་གི་ཐོག་ནས་ཆིངས་ཡིག་བཞག་པ་རེད། མཁྱེན་སོང་། ཆིངས་ཡིག་འདུག་སེ་བཞག་པ་རེད། ང་ཚོའི་རྒྱལ་ཁབ་ལ་དམག་ཤོར་བྱུང་བ་ཡིན་ན་ཨ་ནི་གཅིག་གིས་གཅིག་ལ་དམག་རྒྱབ་ཀྱི་ཡིན། རོགས་པ་བྱེད་རེས་བྱེད་ཀྱི་ཡིན་ཟེར་འདུག་སེ་བྱས་ནས་ཁོང་ཚོས་ཆིངས་ཡིག་བཞག་པ་རེད། ད་འདི་Triple Alliance ལབ་དུས་འདི་ག་རེ་ལབ་ན་འདི་རེད། Germany བྱས་སྐབས་དེ་དུས་ད་ལྟ་Austria Hungary ལབ་དེ་རྒྱལ་ཁབ་ཆེན་པོ་གཅིག་འདི་འོག་ལ་དེ་རིང་སང་ཉིན་བྱས་ན་རྒྱལ་ཁབ་ག་རེ་ག་རེ་ཡོད། Romanian ཟེར་དང་། Ukraine ཟེར། Poland ཟེར། Slovakia ཟེར། Czech Republic ཟེར། འདི་ཚོ་ཚང་མ་Austria Hungarian གི་རྒྱལ་ཁབ་ནང་ཡོད་དེ། ད་Italy འདི་ཁོ་རང་ཁོ་རང་རྒྱལ་ཁབ་ལོགས་ཀ་ཅིག་རེད། བྱས་ཙང་Germany བྱས་Austria Hungary བྱས་Italy ཁོང་ཚོའི་གི་ཆིངས་ཡིག་འདི་ལ་Triple Alliance ལབ་པ་རེད། ཁོང་ཚོ་རྒྱལ་ཁབ་གསུམ་འདི་འདུག་སེ་ཆིངས་ཡིག་བཞག་པ་རེད། ཨ་ནི་Triple Entente ཟེར་དེ་France བྱས་Russia བྱས་ཨ་ནི་དབྱིན་ཇི་གསུམ་གྱིས་འདུག་སེ་བཞག་པ་རེད་ད། ད་འདུག་སེ་བྱས་ནས་བྱུང་བསྡད་པ་ཅིག་རེད། ད་དམག་ཆེན་དང་པོ་བྱུང་ཡས་ཀྱི་རྒྱུ་རྐྱེན་གཅིག་དེ་གསང་བ་གི་ཐོག་ནས་ཆིངས་ཡིག་བཞག་ཡས་དེ་རྙོག་དྲ་བྱུང་བ་རེད། ད་དམག་ཆེན་གཉིས་ད་དམག་ཆེན་དང་པོ་བྱུང་དགོས་ཡས་ཀྱི་རྒྱུ་རྐྱེན་གཞན་དག་ཅིག་ག་རེ་ལབ་ན་དམག་གི་སྟོབས་ཤུགས་ཆེར་བཏང་ཡས། དབྱིན་ཇི་གི་ཚིག་ལ་ཞུ་ན་militarism ཟེར། འོ་ད་འདི་གི་ད་དམག་ཆེན་དང་པོ་ལངས་དགོས་ཡས་ཀྱི་རྒྱུ་རྐྱེན་གཅིག་དེ་རེད་བཞག་ཟེར་དང་། ད་འདི་ག་རེ་ལབ་ན་དཔེར་ན་ཆ་བཞག་ན་དམག་ཆེན་དང་པོ་སྔོན་ལ་ཡང་མི་དང་མི་བར་དམག་རྒྱག་གི་ཡོད་རེད་བ། རྒྱལ་ཁབ་རྒྱལ་ཁབ་བར་ལ་དམག་རྒྱབ་འཛིང་རེས་བྱེད་ཀྱི་ཡོད་རེད་དེ། ཡིན་ན་དམག་ཆེན་དང་པོའི་གནས་སྐབས་ལ་ག་རེ་བྱུང་ལབ་ན་ཨ་ནི་machine gun ཟེར་བེད་སྤྱོད་བཏང་ཡ། ད་ཟེར་དམག་རྒྱབ་དུས་ཙམ་མེ་མདའ་རྒྱག་གི་ཡོད་རེད། ད་མི་མང་པོ་བསད་སྡེབ་བྱས་ལ་སྔོན་མ་ཡིན་ན་དམག་མདེའུ་རེ་རེ་བླུགས་བེད་རྒྱབ་ཡ་རྒྱབ་ལོགས་བལྟས་འདུག་སེ་རྒྱག་གི་ཡོད་རེད་ད། ད་འདི་འདྲའི་འདྲ་བོ་མ་གཏོགས་མདེའུ་ག་ཚོད་ཡིན་ན་ལྔ་དྲུག་སྡེབ་བྱས་རྒྱག་ཡ་ཡོད་མ་འདི་འདྲའི་མང་པོ་རྒྱག་ཡ་དེ་འདྲ་ཡོད་མ་རེད་བ། ད་དེ་རིང་སང་ཉིན་པའི་མདེའུ་སྐེ་ལ་གཡོག་པའི་མཇིང་པ་སྒང་ལ་བཞག་ནས་ད་རྒྱབ་བཞག་ཡ་དེ་དེ་འགོ་བྱུང་ཡ་དེ་དམག་ཆེན་དང་པོ་སྒང་ནས་བྱུང་བ་རེད། ད་འདིའི་གི་འཕྲུལ་ཆས་དེ་ཚོ་བཟོ་ཡ་དེ་ཨ་ནི་སྤྱིར་བཏང་ནས་རྒྱལ་ཁབ་ཚང་མས་གི་བཟོ་གི་ཡོད་རེད་དེ་ནས་ད་དཔེ་ཞེ་པོ་ཅིག་ཡག་པོ་ཡོད་སྤུས་དག་པོ་དེ་སུས་བཟོས་ཡོད་ལབ་ན་སྐབས་དེ་དུས་དབྱིན་ཇི་དེ་རེད། དབྱིན་ཇི་དང་འཇར་མ་ནི་གཉིས་ཀྱིས་བཟོས་བཞག་ཁོང་ཚོ་གཉིས་དེ་ག་ལབ་ན་སྤྱིར་བཏང་འཛམ་བུ་གླིང་ནང་རེད། དེའི་ནང་ཡོ་རོབ་ནང་ལོགས་ལ་བཟོ་ལས་གསར་བརྗེ་ཟེར་འདུག་ང་ཚོ་Industrial Revolution ཟེར་ཏེ་ད་དཔེ་འཕྲུལ་ཆས་ཡར་རྒྱས་ཚན་རིག་ཡར་རྒྱས་འགྲོ་ས་གི་ལུང་པ་ཏིག་ཏིག་འདྲ་བོ་དེ་འཇར་མ་ནི་དང་ཨ་ནི་དབྱིན་ཇི་དེ་གཉིས་ཆགས་ཀྱི་ཡོད་རེད། ད་ཁོ་གཉིས་ཀྱི་ལུང་པ་དེ་ལ་འཕྲུལ་ཆས་ཡར་རྒྱས་ཞེ་པོ་ཅིག་འགྲོ་བའི་རྐྱེན་གྱིས་ད་ཁོ་གཉིས་ཀྱིས་ད་དེ་ཚོ་ཞེ་པོ་ཅིག་བཟོས་བཞག་ད་དེ་གཅིག་རེད། གཉིས་པ་དེ་ཨ་ནི་ཁོ་ཚོས་ཀྱི་གནམ་དམག་གི་ད་གནམ་གྲུའི་སྒང་ནས་དམག་བརྒྱབ་ནས་པའི་བོམ་ཡོད་ཡ་ད་ག་རེ་ཡིན་ན་ཅིག་བྱས་བྱོས་ར་དེ་ཚོ་ད་དམག་ཆེན་དང་པོ་སྔོན་ལ་འདི་སྔོན་ལ་བྱུང་མྱོང་ཡོད་ས་མ་རེད་བ། དེ་རེད། དེ་ནས་དམག་དཔུང་ཁོ་ར་དམག་གི་དཔུང་ཁོ་ར་ཤུགས་ཆེ་རུ་ཞེ་པོ་བཏང་། རྒྱལ་ཁབ་ཡོངས་སུ་བར་ད་སྐབས་དེ་དུས་རྒྱལ་ཁབ་གཅིག་གཉིས་མ་རེད། རྒྱལ་ཁབ་ཡོངས་སུ་བ་གི་འདུག་བྱས་ནས། གསུམ་པ་དེ་ལ་དམག་རྒྱག་ཡས་ཀྱི་གྲུ་དེ་ཚོ་དཔེ་ཡར་རྒྱས་ཞེ་པོ་ཅིག་བཏང་ནས་དམག་ཁོ་རང་རང་གི་ཆེད་དུ་ལ་འདུག་ཟེར། ད་བྱས་ཙང་དམག་རྒྱག་ཡས་ཀྱི་རྒྱུ་རྐྱེན་གཅིག་militarism ཟེར་དེ་རེད་བཞག་ཟེར། དམག་རྒྱག་ཡས་ཀྱི་རྒྱུ་རྐྱེན་དང་པོ་དེ་secret treaty ཟེར་དེ་གསང་བ་གི་ཐོག་ནས་ཆིངས་ཡིག་བཞག་ཡ། གཉིས་པ་དེ་militarism ཟེར་དེ་རེད། ད་གསུམ་པ་དེ་ག་རེ་ལབ་ན། དབྱིན་ཇི་གི་ཚུལ་ལ་ཞུ་ན་imperialism ཟེར་བ་ད། imperialism ཟེར་དེ་ག་ལབ་པ་ན། དབྱིན་ཇི་དང་འཇར་མ་ནི་དང་ཁོང་ཚོའི་རྒྱལ་ཁབ་མང་པོ་ཅིག་གིས་སོ་སོའི་རྒྱལ་ཁབ་འདི་ད་ དབང་ཤུགས་ཆེ་རུ་བཏང་ཡ་སྟོབས་ཆེ་རུ་བཏང་འཛམ་བུ་གླིང་ཕར་ཟ་ཡ་གི་བསམ་བློ་བཏང་ནས་ཁོང་ཚོས་ཀྱི་ད་ཨ་ཧྥི་རི་ཀ་དང་དབྱིན་ཇི་འདྲ་བོ་ཆ་བཞག་ན་ཨ་ཧྥི་རི་ཀ་བྱས། ཨ་ཧྥི་རི་ཀ་གི་རྒྱལ་ཁབ་མང་པོ་ཟ། ད་ནང་བཞིན་རྒྱ་གར་ཟ། སྐབས་དེ་དུས་ཚང་མ་ཟ་ཚར་ད་དབྱིན་ཇི། ད་ནང་བཞིན་འཇར་མ་ནི་གིས་ཨ་ཧྥི་རི་ཀ་གི་རྒྱལ་ཁབ་མང་པོ་ཞིག་ཟ། ཨེ་ཤི་ཡ་ནང་ལོགས་ལ་རྒྱ་ནག་གི་ཁུལ་གྱི་ས་ཆ་མང་པོ་ཅིག་མཚོ་གླིང་མང་པོ་ཅིག་ཁོང་ཚོས་ཟ་བཞག་ཡོད་ད། དེ་འཇར་མ་ནི་གིས་ཟ། འདུག་བྱས་ནས་རྒྱལ་ཁབ་མང་པོ་ཅིག་གི་བསམ་བློ་ལ་གཞན་དག་ཟ་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དམག་ཆེན་དང་པོ་བྱུང་དགོས་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དེ་དེ་ཚོ་རིགས་དེ་རེད་ཤག་ཟེར། ད་འོ་ན་དམག་ཆེན་དང་པོ་ཧོབ་དེ་ཀ་ལ་ལངས་དགོས་ཡས་ཀྱི་ལངས་དགོས་ཡས་ཀྱི་གནས་སྐབས་ཀྱི་རྒྱུ་ཞིག་གོ་ར། དབྱིན་ཇི་གི་ཚིག་ལ་ཞུས་ན་འདི་ལ་immediate cause ལབ་ཀྱི་རེད། Immediate ལབ་ན་ཁ་ཐུག་ཟེར་ཏེ། ཁ་ཐུག་གི་རྒྱུ་རྐྱེན། ཁ་ཐུག་གི་རྒྱུ་རྐྱེན་དེ་ག་རེ་བྱས་ནས་བྱུང་བ་རེད་ལབ་དུས་ཙམ་པ་ད་འདི་གནས་ཚུལ་དེ་འདི་བྱུང་བ་རེད། ཁོ་རང་གི་མཚན་ལ་ཡང་ཁོ་རང་ག་རེ་རྒྱལ་སྲས་རེད། རྒྱལ་སྲས་རྒྱལ་པོ་གི་སྲས། ཁོ་ག་རེ་གི་རྒྱལ་པོ་རེད་ལབ་ན་ཨོ་སི་ཀྲི་ཡ་ཧང་གེ་རི་ཡ་གི་རྒྱལ་པོ་རེད། རྒྱལ་པོ་གི་སྲས་རེད། ད་ཁོ་རང་རྒྱལ་པོ་ཆགས་ཡོད་མ་རེད། ད་རྒྱལ་སྲས་དེ་ཡག་པོ་ཅིག་ཡོད་ཡོད་ས་རེད། སྤྱིར་བཏང་ནས་རྒྱལ་སྲས་དེ་ཨ་ནི་ད་ཡག་པོ་ཞེ་པོ་ཡོད་པའི་རྐྱེན་གྱིས་ཁོ་རང་ཨ་ནི་མ་འོངས་པ་ལ་ཨ་ནི་རྒྱལ་པོ་བསྐོ་ཡས་ཀྱི་ད་ཐག་འདྲ་བོ་དེ་ཆོད་འགྲོ་གི་ཟེར་ར། ད་ཡིན་ན་རྒྱལ་སྲས་ཨ་ནི་སྤྲོ་འཆམ་ཅིག་ལ་ཕེབས། རྒྱལ་སྲས་སྤྲོ་འཆམ་ཅིག་ལ་ཕེབས། ཨ་ནི་ག་བ་ལ་ཕེབས་ཟེར་ན། ད་ངས་ད་ལྟ་འདི་བསྟན་འོང་། ལོ་རྒྱུས། སྤྲོ་འཆམ་ག་བ་ཕེབས་ལ་འདིར་ད་ཁོ་རང་རྒྱལ་པོ་འདི་རེད་བ། ཨོ་སི་ཀྲི་ཡ་ཧང་གེ་རི་ཡ་ཟེར་སྔོན་མ་རྒྱལ་ཁབ་གཅིག་རེད་བ། འདི་གི་རྒྱལ་སྲས་རེད། རྒྱལ་པོ་འདིའི་རྒྱལ་སྲས་བྱས། རྒྱལ་པོ་འདི་ཨ་ནི་རྒྱལ་སྲས་དེ་ག་བ་ལ་ཕེབས་ཟེར་ན་དེ་ལ་ཕེབས། ས་ཆ་འདི་ལ་ས་ར་ཇི་བ་ཟེར། དེ་རིང་སང་ཉིན་ས་ཆ་འདི་བོ་སི་ནི་ཡ་ཟེར་ཡི་ས་ཆ་རྒྱལ་ས་དེ་རེད། ད་རྒྱལ་ས་ཏིག་ཏིག་དེར་ས་ར་ཇི་བ་ཟེར་དེ། དེ་རིང་སང་ཉིན་རྒྱལ་ཁབ་འདི་བོ་སི་ནི་ཡ་གི་རྒྱལ་ཁབ་ཀྱི་ས་ཆ་རེད། ཡིན་ན་སྔོན་མ་དོན་ཚང་མ་རྒྱལ་ཁབ་གཅིག་རེད། བྱས་ཙང་རྒྱལ་སྲས་དེ་ས་ཆ་སྐྱིད་པོ་ཡོད་ཡོད་ས་དེ་ལ་སྤྲོ་འཆམ་ལ་ཕེབས། སྤྲོ་འཆམ་ལ་ཕེབས་པའི་སྒང་ལ། དེ་ལ་ཡ་ལྐོག་གསོད་བཏང་། ད་ལྐོག་ལ་ཡ་བསད་བཞག་རྒྱལ་སྲས། རྒྱལ་སྲས་འདི་ག་རེ་བྱས་ནས་འདི་བསད་དུས་ཙམ་པ་ལ་ཨ་ནི་ད་སྤྱིར་བཏང་ནས་ཁོ་རྒྱལ་པོ་རྒྱལ་སྲས་ཡག་པོ་ཅིག་ངོས་འཛིན་ཡོད་ཡིན་ཙང་རྒྱལ་ཁབ་འདི་ནང་ཡོད་མི་ཚང་མས་ངོས་འཛིན་ཡོད་པ་ཡིན་ཙང་། ཨ་ནི་ཁོ་རང་རྒྱལ་པོ་མ་འོངས་པ་རྒྱལ་པོ་ཆགས་ཡ་གི་འདི་འདྲ་ཡོད་ཙང་ད་ཚང་མས་ཀྱི་འདི་ལ་ནད་མ་ཆགས་ནས། ཨ་ནི་འདི་བྱས། གནས་ཚུལ་གཉིས་པ་འདི་ག་རེ་བྱུང་ལབ་ན་འདི་བོ་སི་ནི་ཡ་ཟེར་གི་ས་ཆ་འདི་དང་སར་བི་ཡ་ཟེར་རྒྱལ་ཁབ་ཅིག་འདུག་དེ་ལ། སར་བི་ཡ་ཟེར་རྒྱལ་ཁབ་འདི་ཁོང་ཚོ་གི་མི་རིགས་འདི་རིགས་རྒྱུད་གཅིག་པ་རེད། རིགས་རྒྱུད་གཅིག་པ་ཆགས་ཀྱི་ཡོད་ས་རེད། བྱས་ཙང་འདིའི་ཆེད་ར་ཤི་ཡ་གི་མི་རིགས་འདི་ཚང་མ་འདི་ཚོ་ཚང་མ་རྒྱལ་རྒྱུད་གཅིག་པ་རེད། ད་བུལ་གེ་རི་ཡ་ཟེར་ཡ་དང་ཨལ་བེ་ནི་ཡ་ཟེར་ཡ་འདི་ཚོ་ཚང་མ་སྤྱིར་བཏང་ནས་མི་རིགས་འདི་གའི་འདི་རིགས་རྒྱུད་གཅིག་པ་འདྲ་བོ་ཅིག་ཡིན་ས་རེད་བ། ར་ཤི་ཡ་གི་ད་ག་རང་རིགས་རྒྱུད་འདི་གཅིག་པ་བརྩི་གི་འདུག་བ། བྱས་ཙང་སྐབས་དེ་དུས་ཨ་ནི་ཁོང་ཚོ་གི་ཨོ་སི་ཀྲི་ཡ་ཧང་གེ་རི་ཡ་གི་ག་རེ་ལབ་རེད་ཟེར་ན། བོ་སི་ནི་ཡ་གི་རྒྱལ་ཁབ་འདི་བོ་སི་ནི་ཡ་ག་ས་བོ་སི་ནི་ཡ་ཟེར་ས་ཆ་ད་ལྟ་མི་རིགས་འདི་རྒྱལ་ཁབ་ལོགས་ཅིག་བཟོ་ཡའི་ཆེད་དུ་ལ་སར་བི་ཡ་གི་རོགས་པ་བྱས་ནས་ཨ་ནི་རྒྱལ་སྲས་འདི་ལྐོག་གསོད་བཏང་རེད་ཟེར། ད་ཁོང་ཚོ་གི་ད་ཁོང་ཚོ་གི་དེ་འདྲ་ཅིག་ལབ་གི་ཡོད་རེད། ད་འདི་ལབ་ནས་ད་ཁོ་རང་བཀྲོངས་ཡ་འདི། རྒྱལ་སྲས་བཀྲོངས་ཡ་འདི་སྤྱི་ཟླ་ཨ་ནི་དྲུག་པའི་གི་ཚེས་28། སྤྱི་ལོ་1914གི་ལོ་ལ་བཀྲོངས་རེད། ད་སྤྱི་ལོ་1914གི་ཨ་ནི་སྤྱི་ཟླ་བདུན་པའི་ནང་ལོགས་ལ་ཨ་ནི་ཨོ་སི་ཀྲི་ཡ་གི་ད་ལྟ་འདི་འདི་ལ་དབྱིན་ཇི་གི་ཚིག་ལ་July Crisis ཟེར་ཡོད་རེད། ག་ཡིན་ན་ད་དེ་དུས་ཨ་ནི་དམག་འགོ་བཙུགས་རེད། ད་July Crisis དམག་འགོ་བཙུགས་ཡ་འདི་དེ་དུས་འགོ་བཙུགས་པ་རེད་ད། བྱས་ཙང་ད་དེ་དུས་འགོ་བཙུགས་པ་ཡིན་ཙང་July Crisis ལ་མིང་འདུག་སེ་བཏགས་པ་རེད། བྱས་ཙང་July ནང་ལ་ག་རེ་བྱུང་བ་རེད་ཟེར་ན། སྐབས་དེ་དུས་July གི་ནང་ལོགས་ལ་July ཟེར་ན་ད་ཕྱི་ཟླ་བདུན་པ་རེད་བ། ཕྱི་ཟླ་བདུན་པའི་ནང་ལོགས་ལ་ཨ་ནི་ཨོ་སི་ཀྲི་ཡ་ཧང་གེ་རི་ཡ་གིས་ག་རེ་ལབ་ཟེར་ན། ཁྱེད་རང་ཚོ་གིས་འདི་འདྲ་བྱས་བཞག་སར་བི་ཡ་ལ། བྱས་ཙང་ད་ཁྱེད་རང་ཚོ་གིས་ང་ཚོས་ཁྱོད་ཚོ་ལ་དམག་རྒྱག་གི་མེད། དམག་རྒྱག་མ་དགོས་པའི་ཐོག་ནས། མཚོན་ཆ་བཅས་བེད་སྤྱོད་བཏང་མ་དགོས་པའི་ཐོག་ནས། ཁྱེད་རང་ཚོ་རྒྱལ་ཁབ་ཡོངས་སུ་བ་སར་བི་ཡ་འདི་ང་ཚོའི་རྒྱལ་སྲས་བསད་པའི་རྐྱེན་བྱས་ནས་ད་ཁྱེད་རང་ཚོ་གི་རྒྱལ་ཁབ་ཡོངས་སུ་བ་ང་ཚོའི་བར་ལ་མགོ་བཏགས་ཞུ་དགོས་ཡོད་ཟེར་ལ། དམག་རྒྱག་མ་དགོས་པའི་ཐོག་ནས། གལ་སྲིད་མགོ་བཏགས་མ་ཞུས་པ་ཡིན་ན་དམག་རྒྱག་གི་ཡིན་ཟེར་འདུག་སེ་བྱས་ནས་ཁོང་ཚོས་ཀྱིས་འདུག་སེ་བྱས་ནས་ལབ་པ་རེད། དེ་ལབ་དུས་ད་སར་བི་ཡ་གིས་ཁས་ལེན་མ་རེད་བ། སར་བི་ཡ་གིས་ལམ་སང་ག་རེ་བྱས། ར་ཤི་ཡ་ལ་འབྲེལ་བ་བྱས་རེད་ད། ར་ཤི་ཡ་དེ་ཡོད་རེད་བ། དེ་ལ་འབྲེལ་བ་བྱས་ནས་ད་ང་ཚོ་ལ་དམག་རྒྱབ་ས་རེད། ང་ཚོར་རོགས་པ་དགོས་ཟེར་འདུག་སེ་ལབ་པ་རེད། ར་ཤི་ཡ་གིས་སར་བི་ཡའི་རྒྱབ་ལོགས་ལངས་ཡ་གི་འདུག་སེ་བྱས་ནས་ཁས་ལེན་བྱས་པ་རེད། ད་འདུག་སེ་བྱས་རེད། ད་འདི་བྱས་པའི་རྐྱེན་གྱིས་ཨ་ནི་ག་རེ་བྱུང་བ་ལབ་ཙམ་པ་ད་དངོས་གནས་ཁོ་རང་དམག་བརྒྱབ་རེད། དམག་བརྒྱབ་དུས་ཙམ་པ་ལ་ད་ངས་གོང་དུ་ཞུས་པ་ན་ཆིངས་ཡིག་འདི་སུ་སུ་བཞག་ཡོད་ལབ་ན་ཨོ་སི་ཀྲི་ཡ་ཧང་གེ་རི་ཡ། ཇར་མ་ནི། ཨི་ཊ་ལི་གསུམ་འདི་ཆིངས་ཡིག་བཞག་ཡོད་རེད། གསང་བ་གི་ཐོག་ནས་ཆིངས་ཡིག་བཞག་ཡོད་དུས་ཨོ་སི་ཀྲི་ཡ་ཧང་གེ་རི་ཡ་གིས་དེ་ལ་དམག་བརྒྱབ་དུས་ཇར་མ་ནི་གིས་ལངས་ཤག་ལམ་སང་དེ་རྒྱབ་ལོགས་ལངས་ནས་དམག་བརྒྱབ་ཤག་ཡིན་ནའི་ཨི་ཊ་ལི་གིས་དམག་རྒྱག་རོགས་མ་བྱས་རེད། ཨི་ཊ་ལི་ག་རེ་བྱས་ནས་དམག་མ་བརྒྱབ་པ་རེད་པས། ད་དྲི་བ་འདི་རེད་བ། ཨི་ཊ་ལི་ག་རེ་བྱས་ནས་དམག་མ་བརྒྱབ་པ་ལ། ཨི་ཊ་ལི་ག་རེ་ཟེར་ན་ང་ཚོ་གསང་བ་གི་ཐོག་ནས་ཆིངས་ཡིག་བཞག་པའི་སྒང་ལ། ང་ཚོ་གསུམ་གྱི་རྒྱལ་ཁབ་དཔེར་ན་ཨོ་སི་ཀྲི་ཡ་ཧང་ག་རི་ལ་རྒྱལ་ཁབ་གཞན་དག་ཅིག་དམག་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་གིས་ཕར་དམག་རྒྱབ་རོགས་བྱས་ནས་རྒྱལ་ཁབ་གཞན་དག་འདི་ཕར་ཕུད་ཡས་ཀྱི་དེ་འདྲའི་གི་ཐོག་ནས་ཆིངས་ཡིག་བཞག་པ་རེད། ང་ཚོ་ལ་ཚུར་དམག་བྱུང་བ་ཡིན་ན། ཨ་ནི་འདི་ལ་ཕར་རྒྱབ་སྐྱོར་བྱེད་ཡས་ཀྱི་ཆིངས་ཡིག་བཞག་ཡ་མ་གཏོགས། ད་ལྟ་འདི་ཚུར་དམག་བྱུང་རྒྱུ་གལ་རེད་མི་འདུག་ཕར་རྒྱབ་ཀྱི་འགྲོ་གི་འདུག་དེ་ལ་ང་མཉམ་ཞུགས་བྱེད་ཀྱི་མེད་ཟེར་ཨི་ཊ་ལི་མཉམ་ཞུགས་མ་བྱས་པ་རེད་ད། ཡིན་ནའི་འཇར་མ་ནི་ལམ་སང་ཁོ་རང་དམག་ཤུགས་དམག་འདི་ལ་ཁོང་ཚོས་ཀྱི་དེ་དམག་རྒྱབ་པ་དང་འཇར་མ་ནི་མཆོང་ཡོང་ད་དམག་རྒྱབ་པ་ད། དེ་ལ་དམག་རྒྱག་ཡ་འགོ་བཙུགས་རེད། འདུག་སེ་དམག་རྒྱག་ཡ་འགོ་བཙུགས་ད་དམག་ཆེན་དང་པོ་འགོ་འགྲོ་འདུག་སེ་བཙུགས་པ་རེད། འདུག་སེ་འགོ་བཙུགས་པ་དང་ལམ་སང་ཁོ་རང་ར་ཤི་ཡ་གིས་ག་རེ་བྱས་ཟེར་ན། ར་ཤི་ཡ་གིས་ཕ་ནས་རྒྱག་འོང་ད། འཇར་མ་ནི་ལ་དེ་རྒྱབ་ཤར། དེ་ལ་རོགས་པ་བྱེད་ཡ་གི་ཚབ་ལ། ད་ག་རེ་དེ་ལ་རོགས་པ་བྱེད་ག་འགྲོ་ཁོ་ཚོ་དེ་ལ་རྒྱབ་ན་རང་བཞིན་གྱིས་དེ་ནས་དམག་དེ་ཆུང་འགྲོ་གི་རེད་བ། དེ་ལ་རོགས་པ་བྱེད་པ་འགྲོ་ཤར་བ། དེ་ལ་རྒྱབ་ཤར་ཁ་ཐུག་ར་ཤི་ཡ་གིས་འཇར་མ་ནི་ལ་རྒྱབ་ཤར། ར་ཤི་ཡ་གིས་འཇར་མ་ནི་ལ་འདུག་སེ་རྒྱབ་པ་དང་ར་ཤི་ཡ་དང་ཧྥ་རན་སི་དང་ཁོ་ཚོ་ཚང་མ་ཨ་ནི་སྔོན་མ་ནས་ཆིངས་ཡོད་ཙང་ཧྥ་རན་སི་གིས་ལམ་སང་དེ་ལ་རྒྱབ་ཤར། འཇར་མ་ནི་ལ་རྒྱབ་ཤར། ད་རྙོག་དྲ་བྱུང་ཡ་དེ་ནས་བྱུང་སྟེ་འཇར་མ་ནི་དེ་རྙོག་དྲ་ཏིག་ཏིག་ཆགས། ད་ཁོ་དེ་ལ་དམག་རྒྱག་དགོས་ཆགས་པ་རེད། དེ་ལ་དམག་རྒྱག་དགོས་ཆགས་ཏེ་ད་འཇར་མ་ནི་དམག་ཡོང་ས་གཙོ་བོ་འགྲོ་ཆགས། ད་དམག་ཆེན་དང་པོ་གི་ད་དམག་རྒྱབ་ས་གཙོ་བོ་དེ་འཇར་མ་ནི་སྒང་སླེབས། ད་འདུག་སེ་བྱས་ནས་དམག་རྒྱབ། ད་འཇར་མ་ནི་གི་སེམས་ནང་ལ་ཁོ་རང་ཚོས་ག་རེ་བྱས་རེད་ལབ་ན་ཇུས་འདྲ་བོ་ག་རེ་བསྟན་ན། སྐབས་དེ་དུས་ར་ཤི་ཡ་དེ་སྟོབས་ཆེན་པོ་ཞེ་དྲག་རེད་ད། ར་ཤི་ཡ་དེ་སྟོབས་ཆེན་པོ་ཡིན་པ་ཡིན་ཙང་། ར་ཤི་ཡ་དམག་དེ་ཆེན་པོ་ཞེ་པོ་ཅིག་དེ་ལ་དམག་རྒྱག་དགོས་ན་དུས་ཚོད་ཀྱི་ཆ་ནས་རིང་པོ་ཞེ་པོ་ཅིག་འགོར་ཡ་ཅིག་ད་དེ་འདྲ་ཅིག་ཡིན་དུས་ཙམ་པ་ལ། སྐབས་དེ་དུས་ཁོ་ཚོའི་གི་སེམས་ནང་ལོགས་ལ། སྔོན་ལ་ཧྥ་རན་སི་དེ་མེད་པ་བཟོ་དགོས་འདུག་དྲན་ད། ཧྥ་རན་སི་དེ་རྒྱག་དགོས་འདུག་དྲན། ཧྥ་རན་སི་ལ་རྒྱག་ཡ་དེ་ཐག་ཆོད་པ་རེད། ད་ཡིན་ནའི་ཐག་ཆོད་སྟངས་དེ་ག་རེ་ནོར་བ་རེད་ལབ་པ་ཡིན་ན། ར་ཤི་ཡ་གིས་འཇར་མ་ནི་གི་ཁ་ཐུག་ཧྥ་རན་སི་ལ་དེ་ནས་དམག་རྒྱབ་འགྲོ་བར་ཧྥ་རན་སི་གིས་ཚུར་དེ་ནས་རྒྱག་གི་ཡོད་རེད། ཡིན་ནའི་ཁོ་ཚོས་གི་དམག་རྒྱབ་པའི་སྒང་ལ་ལམ་ཁ་དེ་ག་ནས་འཚོལ་ལབ་ན། སྐབས་དེ་དུས་ར་ཤི་ཡ་ཧྥ་རན་སི་ལ་དམག་རྒྱབ་ཡ་ལ་སྦེལ་ཇམ་ནང་ལ་འཛུལ་ཤག་ད་འཇར་མ་ནི་གི་སྦེལ་ཇམ་ནང་འཛུལ། འདུག་སེ་ཕྱིན། སྦེལ་ཇམ་ནང་འཛུལ། སྦེལ་ཇམ་ནས་ཚུར་ཧྥ་རན་སི་ལ་དམག་རྒྱབ་འདུག་སེ་ཕྱིན། འཛུལ་ད་འཇར་མ་ནི་དམག་སྦེལ་ཇམ་ལ་འདུག་འཛུལ་བ་དང་སྤྱིར་བཏང་ནས་ཧྥ་རན་སི་དང་ཁོ་ཚོའི་བར་ལ་ཆིངས་ཡོད་རེད། འདི་United Kingdom དབྱིན་ཇི་དང་ར་ཤི་ཡ་དང་ཧྥ་རན་སི་གསུམ་ཆིངས་ཡིག་ཅིག་ཡོད་པ་སྒང་ལ་སྦེལ་ཇམ་དང་དམིགས་བསལ་གྱི་ཆིངས་ཡིག་ཅིག་ཡོད་དེ་ད། དབྱིན་ཇི་མཉམ་དུ་ཆིངས་ཡིག་ཅིག་བཞག་བཞག་ཡོད། འདུག་འཇར་མ་ནི་སྦེལ་ཇམ་ནང་འཛུལ་བ་དང་དབྱིན་ཇི་འདུག་སེ་དམག་རྒྱག་ཡ་འགོ་ཚུགས་ད་འཇར་མ་ནི་སྒང་ལ། ཨ་ནི་སྤྱིར་བཏང་ནས་འཇར་མ་ནི་དམག་དེ་ཧྥ་རན་སི་ནང་སླེབས་ནས་དམག་དེ་ཡག་པོ་ཞེ་པོ་བྱུང་རེད། ཧྥ་རན་སི་གི་ས་ཆ་མང་པོ་ཟ་རེད་དེ་ཡིན་ནའི་པེ་རིས་བར་དུ་སླེབས་ཐུབ་ཡོད་མ་རེད། ག་ཅི་ཟེར་ན་དབྱིན་ཇི་དམག་མི་དེ་ནི་ཧྥ་རན་སི་མཉམ་ཞུགས་བྱས་ནས་དམག་རྒྱབ་ཡ་འགོ་ཚུགས་དུས། ཨ་ནི་འཇར་མ་ནི་གི་ས་ཆ་ད་ག་ལ་གང་འཚམ་ཟ་བྱས་དེ་ནས་ཕར་སླེབས་ཐུབ་ཡོད་མ་རེད། ད་འཇར་མ་ནི་དམག་དེ་རྒྱབ་གི་དེའི་མཚམས་ལ་དམག་རྒྱབ་འདི་ག་རང་བསྡད་དེ་རེད། དེ་དང་མཉམ་དུ་ལ་དེ་ནི་འཇར་མ་ནི་གི་དམག་མང་ཆེ་དེ་བཏང་ནས་ར་ཤི་ཡ་མཉམ་དུ་དམག་རྒྱག་ཡ་འགོ་ཚུགས་རེད་ད། དགོངས་དག་ར་ཤི་ཡ་མཉམ་དུ་དམག་རྒྱག་ཡ་འགོ་ཚུགས། ར་ཤི་ཡ་མཉམ་དུ་དམག་འདུག་རྒྱབ་དུས་ཙམ་པ་ར་ཤི་ཡ་དམག་མི་འབུམ་གསུམ་བསད་བཞག་ད་འཇར་མ་ནི། ཡིན་ནའི་དམག་ཐག་ཆོད་ཡོད་མ་རེད་ད། བསད་བཞག་དུས་ར་ཤི་ཡ་དམག་དེ་ཕམ་ཉེས་ཞེ་པོ་ཅིག་ཤོར་བ་རེད་ད། སྐབས་དེ་དུས་འབུམ་གསུམ་ཅིག་བསད་པ་རེད་ཅེས་ཞུས་ཡོད་ད། མ་གཞི་ར་ཤི་ཡ་དམག་ད་ར་ཤི་ཡའི་གནས་སྟངས་དེ་དེ་སྡུག་པོ་འདྲ་བོ་ཆགས་བསྡད། ར་ཤི་ཡའི་གནས་སྟངས་དེ་སྡུག་པོ་འདུག་ཆགས་པ་ད། ཨ་ནི་ག་རེ་བྱས་ལབ་ན། ར་ཤི་ཡ་དང་ད་ལྟ་འདི་ཏར་ཀི། སྐབས་དེ་དུས་ཏར་ཀི་ཟེར་གོ་མ་Ottoman Empire ཟེར་བ། Ottoman Empire དང་ར་ཤི་ཡ་གཉིས་བར་ལ་སྔོན་མ་ནས་ཁོ་ཚོ་འཁོན་འཛིན་ཞེ་དྲག་ཡོད། ཁོ་གཉིས་དང་རྙོག་དྲ་ག་ནས་ཡོང་གི་ཡོད་ལབ་ན། ར་ཤི་ཡ་གི་གྲུ་ཡོད་རེད་བ། འདུག་བྱས་འདི་ནས་སླེབས་ནས་འདི་བར་དུ་ཞིག་ཏོ། འདི་ས་ཆ་འདི་བར་དུ་འདུག་བྱས་ནས་གྲུ་དེ་ཚོ་འདུག་འགྲོ་ནས་འཛམ་བུ་གླིང་གཞན་དག་ལ་ཚོང་རྒྱག་ག་འགྲོ་ས། ད་ལམ་ཁ་སྟབས་བདེ་ཤོས་འདུག་ཏར་ཀི་སྐོར་ར་རྒྱག་འདུག་འགྲོ་ན་ཐག་རིང་པོ་ཆགས་ཀྱི་ཡོད་ཙང་ཁོ་ཚོ་ལམ་ཁ་འདི་ཟིན་ནས་འགྲོ་གི་ཡོད་རེད་ད། ད་ར་ཤི་ཡ་གི་ཁོ་གཉིས་བར་འཁོན་འཛིན་ག་ར་ཤི་ཡ་གི་ག་དུས་ཡིན་ན་ཡང་ཉི་མ་གཅིག་Ottoman Empire གི་ཁོ་རང་ས་ཆ་འདི་ཁྲིད་ད་ག་ར་རེད་བ། དེ་འདྲ་བྱས་ནས་ཁོ་ཚོ་ཡི་འདི་ས་ཆ་ཡོངས་སུ་རྫོགས་པ་འཇུས་ནས། ཨ་ནི་ར་ཤི་ཡ་ཡར་མར་འགྲོ་ས་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་ཁོས་འདི་བར་དུ་འཁོན་འཛིན་བྱས་བསྙད་བཀོ་འདི་བར་སྔོན་མ་ནས། ཁོ་གཉིས་བར་ན་ཚ་ཡོད་པ་ཡིན་ཙང་། ད་ར་ཤི་ཡ་གནས་སྟངས་སྐྱོ་པོ་ཞེ་པོ་ཅིག་སྒང་ལ་བསྡད་དུས་འཇར་མ་ནི་གི་འབུམ་གསུམ་འདི་འདྲའི་དམག་མི་བསད། ད་ཁོ་ཚོ་གོད་ཆག་ཆེན་པོ་བྱུང་བའི་སྐབས་ད་ག་རང་བསྟུན་ནས་ག་རེ་བྱས་རེད་ཟེར་ན། དེ་གི་ཏར་ཀི་གི་དེ་ལ་དམག་བརྒྱབ་ཤག་ར་ཤི་ཡ་ལ་དམག་བརྒྱབ། དུས་ཚོད་རིང་པོ་བརྒྱབ་རེད། ཡིན་ནའི་དམག་དེ་ཞེ་པོ་ཅིག་ད་ལམ་ལྷོང་ཆེན་པོ་དེ་འདྲ་ག་འགྲོ་ཡོད་མེད་དེ་གསལ་པོ་གསལ་ཁ་འདྲ་ཞིག་ཁེལ་མི་འདུག་ཨ་ནི་དམག་བརྒྱབ་རེད། ད་ཁ་མེད་དེ་མེད་བརྒྱབ་ཤག་ད་དེ། ད་ཁོས་གི་དེ་ལ་དམག་བརྒྱབ་པ་མཉམ་དུ་ལ། ཁོ་ཚོ་བར་ལ་ཆིངས་ཡིག་གང་ཡང་ཡོད་མ་རེད། ད་ཁོ་ཚོ་གཅིག་པ་འདྲ་པོ་ཆགས་རེད་ད། ཁོས་དེ་ལ་དམག་བརྒྱབ་དུས་ཁོ་ལ་འཇར་མ་ནི་ལ་རོགས་པ་བྱེད་དགོས་རེད། འཇར་མ་ནི་དང་ཨོ་སི་ཀྲོ་ལི་ཡ་གཉིས་རོགས་པ་བྱེད་དགོས་རེད། ད་དེ་འདྲ་བྱས་ནས་ ད་འཇར་མ་ནི་ལ་གནོད་སྐྱེལ་མཁན་དེ་ར་ཤི་ཡ་རེད་བས། དེ་ནས་ཧྥ་རན་སི་རེད། དེ་ནས་ཁོ་རང་དབྱིན་ཇི་ཆགས་བསྡད་ཡོད་རེད། དབྱིན་ཇི་ཆགས་བསྡད་ཙམ་པ་ད་ཁོས་གི་ག་ལ་འཇར་མ་ནི་གི་ཁ་གཏད་ར་ཤི་ཡ་ལ་དམག་རྒྱག་དགོས་རེད། ད་འདི་དང་མཉམ་དུ་ལ་ཁོས་གི་དམག་ག་པར་རྒྱག་དགོས་རེད་ཟེར་ན། གཅིག་དེ་ལ་བརྒྱབ་ཤག་གཅིག་དེ་ར་ཤི་ཡ་དེ་ཡོད་རེད་བ། ཁོས་ར་ཤི་ཡ་དེ་ཡོད་ཙང་དེ་ལ་དམག་བརྒྱབ་རེད། ཨོ་ཊོ་མན་ཨེམ་པ་ཡར། མཉམ་དུ་ལ་དེ་ལ་བརྒྱབ་ཤག་ད། ག་ཡིན་ན་འདི་དེ་ནི་མ་ཅིག་ར་ཤི་ཡ་གི་མཚོ་གླིང་འདུག་ཟེར་ནས་འཛམ་བུ་གླིང་གཞན་དག་འགྲོ་ས་ལམ་ཁ་འགྲོ་དེ་རེད་བ། ད་དབྱིན་ཇི་འདྲ་བོ་བྱས་ན་དབྱིན་ཇི་དེ་ཡོད་རེད། དབྱིན་ཇི་སྐབས་དེ་དུས་འདུག་སླེབས་ནས་ཨ་ཧྥི་རི་ཀ་འདུག་ཟ་ཡོད་རེད། དེ་ནི་མ་འདུག་སླེབས་ནས་འདི་ལམ་ཁ་དེ་ནི་མ་སླེབས་ནས་རྒྱ་གར་ཟ་ཚར། སྐབས་དེ་དུས་རྒྱ་གར་ལ། ད་དབྱིན་ཇི་རྒྱ་གར་ལ་འགྲོ་ཡས་ཀྱི་འདུ་ཚོ་ཚང་མ་སྐོར་ར་བརྒྱབ་འགྲོ་དགོས་བྱུང་ན་དེ་ནི་མ་འདུག་སྐོར་ར་བརྒྱབ་འགྲོ་དགོས་དུས་ཚོད་རིང་པོ་ཞིག་རེད་བ། འདི་ལམ་ཁ་དེ་ཁོང་ཚོ་མགྱོགས་ལམ་དེ་ཟིན་འདུག་སླེབས་ཀྱི་ཡོད་པ་ཡིན་ཙང་། ད་ཁོས་ཀྱི་འདི་ལམ་ཁ་དེ་ལ་གནོད་སྐྱེལ་ནས་ཡང་དེ་གི་དབྱིན་ཇི་ལ་གནོད་སྐྱེལ་བར་ད་འདུག་ཟེར་ནས་དེ་ལ་དམག་བརྒྱབ། འདུག་ཟེར་ནས་ཨོ་ཊོ་མན་ཨེམ་པ་ཡར་ཏར་ཀི་གི་དེ་ལ་དམག་བརྒྱབ། ད་དབྱིན་ཇི་རྒྱ་གར་དང་དེ་ཚོ་སྐབས་དེ་དུས་བྷི་རི་ཊིཤ་ཨིན་ཌི་ཡ་ལབ་ཀྱི་ཡོད་རེད། ཡིན་ནའི་ཟ་ཡས་ཀྱི་ཐབས་ཤེས་ཞེ་པོ་ཟ་ཡས་ཚང་མ་ཟ་ཚར་ཏེ་ཡིན་ནའི་ད་ཁོ་འབྲེལ་བ་མཐུད་ཡས་མུ་མཐུད་འགྲོ་དགོས་རེད་བ། ད་དེའི་འགྲོ་ཡས་ཀྱི་ལམ་ཁ་དེ་ཚང་མ་ཁོས་གནོད་སྐྱེལ་དེ་དམག་བརྒྱབ་འདུག་གོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདུག་བྱེད་དུས་ཙམ་པ་ལ་ཨ་ནི་སྐབས་དེ་དུས་ད་ཧྥ་རན་སི་དང་འཇར་མ་ནི་དང་ཁོ་ཚོ་དེ་ལ་དམག་རྒྱག་གི་ཡོད་པ་མ་ཟད། དབྱིན་ཇི་གིས་སྐབས་དེ་དུས་འཇར་མ་ནི་གིས་ཟིན་པའི་ཨ་ཧྥི་རི་ཀ་གི་ས་ཆ་འདི་དེ་གའི་འདི་ཚང་མ་ལོ་ལ་དམག་བརྒྱབ་ཤག་ད། དེ་གའི་ཚང་མ་ལ་དམག་བརྒྱབ། ད་འདི་དམག་བརྒྱབ་པའི་རྐྱེན་བྱས་ནས་ཡང་བསྐྱར་ག་རེ་བྱས་ཟེར་ན། ཇ་པན་གྱིས་འཇར་མ་ནི་གིས་ཟིན་པའི་ས་ཆ་འདི་རེད་ད། འདི་དང་འདི། རྒྱ་ནག་གི་མཚོ་གླིང་འདི་མི་འདུག་དེ་ཚོ་ཚང་མ་ལོ་ལ་འདི་དུས་ཇ་པན་གྱིས་དམག་རྒྱག་པའི་འགོ་བཙུགས་ཤག་ད། ཇ་པན་འདི་རེད། འདི་གིས་ད་དེ་ལ་དམག་བརྒྱབ་ཤག་ད། ས་ཆ་དེ་ལ་དམག་བརྒྱབ། ག་ཅིན་བརྒྱབ་ཟེར་ན་ཇ་པན་དང་དབྱིན་ཇི་གཉིས་བར་ལ་ཡང་གསང་བའི་གི་ཐོག་ནས་ཆིངས་ཡིག་བཞག་བཞག་ཡོད་རེད། གསང་བ་གི་ཐོག་ནས་ཆིངས་ཡིག་ཡོད་པ་ཡིན་ཙང་ད་དབྱིན་ཇི་གིས་དེ་དབྱིན་ཇི་གིས་ཁོ་ཚོ་དེ་གཅིག་པོ་མ་ཡིན་པ་དེ་ལ་དམག་རྒྱག་ཡ་འདུག་འགོ་བཙུགས་པ་དང་ཨ་ནི་ཇ་པན་གྱིས་ལམ་སང་ཁོ་རང་དབྱིན་ཇི་གི་ཚབ་བྱས་ནས་དེ་ལ་བརྒྱབ་བཞག་ད། འོ་འདུག་བྱས་ནས་དམག་རྒྱག་པའི་འགོ་བཙུགས་ཡ་འདུག་བྱས་ཀྱི་རེད། དེ་ནས་ད་ཡང་དམག་ཅིག་ག་རེ་བྱུང་བ་རེད་ཟེར་ན། འདིའི་ས་ཆ་དེ་ལ་ཡ། ཨ་ནི་དམག་དེ་བྱུང་བའི་སྐབས་ལ་དབྱིན་ཇི་དེ་འགྲོ་ས་ལམ་ཁ་དེ་དམག་བྱུང་བའི་སྐབས་ལ་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་གྱིས་དེ་ལ་དམག་བརྒྱབ་ཤག་ཡང་། དམག་བརྒྱབ། ད་དུས་ཚོད་རིང་པོ་བརྒྱབ་ནས་དམག་དེ་ཡིན་ནའི་ཞེ་པོ་ཅིག་ལམ་ལྷོང་ཆེན་པོ་དང་ཞེ་པོ་དེ་འདྲ་གང་འགྲོ་ཡོད་མ་རེད། མཁྱེན་སོང་། ད་འདི་ལ་དམག་བརྒྱབ་རེད། ད་དེ་དམག་དེ་ཕྱིན་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་གྱི་དམག་མི་གིས་དེ་དུས་དམག་འདུག་སེ་བརྒྱབ་པ་རེད། ད་འདུག་སེ་དམག་དེ་ཆེན་པོ་ཞེ་པོ་ཅིག་བྱུང་རེད། ཡ་ད་འདུག་སེ་རེད། ཡིན་ནའི་ད་སྐབས་དེ་དུས་དབྱིན་ཇི་ཁ་ཟེར་བ་ཡུ་རོབ་ནང་ལོགས་དམག་རྒྱག་གི་ཡོད་རེད་མ་གཏོགས་དེ་བ་ནི་དེ་ད་ཨེ་ཤི་ཡ་ནང་ལོགས་དམག་རྒྱག་ཨ་རི་གི་ཚུར་ནས་དམག་རྒྱག་གི་ཡོད་མ་རེད། ཨ་རི་ག་ཟེར་བ་ལབ་ན་སྐབས་དེ་དུས་སྔོན་མ་དང་པོ་འགོ་བཙུགས་དུས་ནས་དམག་ཆེན་དང་པོ་འགོ་བཙུགས་དུས་ནས་ཨ་རི་ག་ཟེར་བ་དེ་ཡུ་རོབ་ནང་ཁུལ་དམག་ཅིག་རེད། ང་ཚོ་འདི་ནང་ལ་དམག་དེ་ལ་མཉམ་ཞུགས་བྱེད་ཀྱི་མེད་ལབ་ནས་ཁོ་ཚོ་གིས་ཁྱོན་ནས་བྱེད་རོགས་བྱེད་དགོས་མ་རེད། ཡིན་པ་ཡིན་ན་ཡང་ཨ་ནི་དགའ་རོགས་ཚོ་ནས་ད་ཁོང་ཚོ་གི་དམག་ས་སྟེང་གི་དམག་དེ་མ་ད་མཚོ་དམག་རྒྱག་ཡ་དེ་འགོ་བཙུགས་ཚར། ད་མཚོ་ཡི་ནང་ལ་དམག་རྒྱག་ཡ་དེ་འགོ་བཙུགས་བྱས་དུས་ཙམ་པ་ལ་འཇར་མ་ནི་གིས་ཧྥ་རན་སི་དང་ཨ་ནི་དབྱིན་ཇི་གི་དམག་ཡོད་ར། དམག་འདི་ཁོང་ཚོའི་གི་ཨེ་ལ་ཡན་སི་གི་དམག་ཁོང་ཚོའི་གི་ཁོ་རང་ཚོའི་ག་ལ་བ་ར་རྒྱལ་ཁབ་གཉིས་ཐུན་མོང་གི་དམག་ག་ལ་དམག་མི་གི་དམག་དང་དེ་འདྲ་ཡོད་ར། དམག་གི་གྲུ་གཟིངས་དེ་ཚོ་གྲུ་དེ་ཚོ་ལ་མཚོ་དམག་བརྒྱབ་ནས་གྲུ་གཏོར་ཡ་དང་དེ་ཚོ་གི་བྱེད་ཀྱི་ཡོད་ར། ད་དང་པོ་འདི་འདྲ་བྱེད་བར་འཇར་མ་ནི་གི་ཁག་པོ་ཅིག་བྱེད་བར་མ་འདི་འདྲ་རྐྱང་ཡ་བྱེད་དེ་བ། ཕྱིས་སུ་ག་བྱེད་ན་འཇར་མ་ནི་གི་ག་རེ་བྱུང་ལབ་ན་ཨ་ནི་ད་འགྲུལ་བ་འགྲུལ་བཞུད་བྱེད་མཁན་གྱི་གྲུ་གཟིངས་ཡོད་ར། དེ་ལ་ཡང་ཁོ་ཚོ་གི་ཕར་རྒོལ་བྱེད་ཡ། དེ་ལ་ཡང་དམག་རྒྱག་ཡ་ལབ་པ་ད་འདུག་སེ་བྱས་ནས་འགོ་བཙུགས་ནས་སྐབས་ཅིག་ལ་ཨ་ནི་དབྱིན་ཇི་ནས་ཨ་རི་ལ་འགྲོ་མཁན་གྱི་ཨ་ནི་འགྲུལ་བ་འགྲུལ་བཞུད་བྱེད་མཁན་གྱི་ཨ་ནི་གྲུ་ཅིག་ལ་ཡ་ཨ་ནི་འཇར་མ་ནི་གི་དམག་དེ་ཚོ་སླེབས་བྱས་ཨ་ནི་བསད་ཤག་གང་ག་བསད་ཤག་ད་བསད་དུས་ཙམ་པ་ལ་སྐབས་དེ་དུས་ཨ་ནི་གྲུ་ནང་ལོགས་ལ་ཡོད་པའི་འགྲུལ་བ་ཚང་མ་ཨ་ནི་ཨ་རི་གི་འགྲུལ་བ་རེད་འདུག་ཨ་རི་གི་མི་རྐྱང་རྐྱང་རེད་འདུག་ཨ་རི་གི་མི་12000་ཅིག་གྲུ་ནང་ལོགས་ལ་ཡ་བསད་ཤག་མི་12000་ལ་མི་མང་པོ་རེད། དེ་བསད་པ་དང་ཨ་ནི་ཨ་རི་གི་ད་ག་ལ་བ་འཇར་མ་ནི་ལ་དགྲ་ཤ་ལེན་ཡག་གི་ཆེད་དུ་ལ་ཨ་ནི་དམག་ལ་མཉམ་ཞུགས་བྱས་རེད། ད་སྐབས་དེ་དུས་ཕལ་ཆེར་སྤྱི་ལོ་1917་གི་ལོར་ཡིན་ས་ཡོད། ད་18་གི་ལོ་ལ་དམག་དེ་མཚམས་བཞག་རེད་བ། ད་ཨ་རི་དམག་དེ་སླེབས་དུས་ཙམ་པ་ལ་འཛམ་གླིང་དམག་ཆེན་དང་པོ་དེ་མཇུག་སྒྲིལ་འགྲོ་ཡོད་རེད། ད་ཨ་རི་སླེབས་ནས་མཇུག་སྒྲིལ་བ་རེད་ད། བྱས་ཙང་ད་ཨ་རི་གི་དམག་རྒྱག་པའི་འགོ་བཙུགས་རེད། ད་དམག་ག་འདྲ་རྒྱག་ལ་ཨ་རི་གི་ཉི་མ་རེ་རེ་ལ་ཨ་རི་གི་དམག་མི་ཁྲི་ཁ་སོ་ཁྲི་གཅིག་གཅིག་ག་བ་ལ་བཏང་རེད་ཟེར་ན། ཨ་རི་གི་དམག་མི་ག་བ་བཏང་དགོས་རེད་ཟེར་ན་སྐབས་དུས་དེ་དབྱིན་ཇི་ལུང་པ་བཏང་གི་ཡོད། དབྱིན་ཇི་བརྒྱུད་ནས་ཨ་ནི་ག་རེ་འཇར་མ་ནི་ལ་དམག་རྒྱག་པ་རེད། ད་འདིའི་སྔོན་ནས་དབྱིན་ཇི་དང་ཧྥ་རན་སི་དང་འཇར་མ་ནི་དང་ར་ཤི་ཡ་དང་ཁོང་ཚང་མ་འདུག་སེ་དམག་རྒྱབ་དུས་ཁོང་ཚོ་ཚང་མ་ལ་དམག་མི་མང་པོ་ཤི་ཡོད་རེད། ད་མཚོན་ཆ་གི་ཆ་ནས་ གྱོང་གུན་ཞེ་པོ་ཅིག་ཐེབས་ཚར། ད་སྐྱོ་པོ་འདྲ་པོ་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ཨ་རི་དེ་དུས་གསར་པ་གསར་པ་ར། ཁོ་ཚོ་ད་ལྟ་དམག་མི་ཡོད་རེད། སྟོབས་ཤུགས་ཡོད་རེད། དམག་གི་འཕྲུལ་ཆས་ཡོད་རེད། གང་ག་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་འདྲའི་ཡོད་དུས་ཙམ་པ་ལ་ཨ་རི་སྟོབས་ཤུགས་ཆེན་པོ་ཅིག་ཐོབ་དེ་ག་ལ་རྒྱབ་སྐྱོར་སླེབས་དུས་ཨ་ནི་འཇར་མ་ནི་ད་འདུག་སེ་བྱས་ནས་ཕམ་ཉེས་ཤོར་ད། ཁྱེད་ཚོ་ད་འདུག་སེ་བྱས་ནས་ཨ་རི་གི་དམག་ཉི་མ་རེ་རེ་ལ་ཁྲི་རེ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 ་བཏང་ནས་དེ་ནས་དམག་བརྒྱབ་ནས་ཕལ་ཆེར་ལོ་གཅིག་བརྒྱབ་རོ། འོ་འདུག་སེ་བྱས་ནས་དམག་བརྒྱབ་ནས་ད་མཐའ་མ་དེ་ལ་དམག་མཇུག་སྒྲིལ། ད་མཇུག་སྒྲིལ་སྟངས་འདུག་སེ་སྒྲིལ་བ་རེད་ད། ད་དམག་མཇུག་སྒྲིལ་དུས་ཙམ་པ་ལ་ག་འདྲས་བྱས་ནས་མཇུག་སྒྲིལ་བ་རེད། དམག་མཇུག་སྒྲིལ་དགོས་ཡ་གི་སྒྲིལ་སྟངས་འདྲ་བོ་ག་འདྲས་བྱས་ནས་སྒྲིལ་བ་རེད་ལབ་པ་ཡིན་ན། ཨ་ནི། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་དེ་ས་བཀྲ་དེ་བཏོན་པ་ཡིན་ན། འདི་འཇར་མ་ནི་རེད་བ། ད་ཡང་འདུག་སེ་ལབ་ཀྱི་མེད། ད་འདུག་སེ་བསྟན་བཞག་ན་ཡག་ས་རེད། འདི་འཇར་མ་ནི་རེད་བ། ད་འཇར་མ་ནི་ལ་དེ་ནས་ར་ཤི་ཡ་གིས་དམག་རྒྱག་པར། ར་ཤི་ཡ་ཕམ་ཉེས་དགའ་རབ་བཏང་ཚར་དེ་ནས་ཁོ་ཚོ་དམག་རྒྱབ་བསྡད་པར་ད་དུང་ཡིན་མུ་མཐུད། ད་འཇར་མ་ནི་ལ་དེ་ནས་དམག་རྒྱག་པར་དེ་ནས་དམག་རྒྱག་པར་ད་དེ་ནས་ནང་ལོགས་ལ་ད་དེ་ནས་འདི་གཉིས་ཀ་ནང་ལོགས་ཉི་མ་རེ་རེ་ལ་དམག་ཁྲི་གཅིག་གཅིག་ཕ་ནས་ཨ་རི་ཡིས་བཏང་ཡོང་བར་ཁོ་ལག་ཆ་དང་བཅས་པ་ཆ་ཚང་བཏང་ཡོང་ནས་དེ་ལ་དམག་རྒྱག་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཕྱི་ལོ་1917གྱི་ལོ་ལ། 17གྱི་ལོ་ལ་18ཀྱི་ལོ་ལ་དམག་མཚམས་བཞག་ད། ཕྱི་ལོ་1917གྱི་ལོ་ལ་ར་ཤི་ཡའི་ནང་ལོགས་ལ་ཨ་ནི་འགོ་ཁྲིད་གསར་པ་ཞིག་སླེབས་རེད། འགོ་ཁྲིད་གསར་པ་དེ་མིང་ལ་ད་འདི་རེད། ཝི་ལ་ཌི་མིར་ལེ་ནིན་ཟེར་དེ་སླེབས་རེད། ཁོ་རང་སླེབས་ནས་ཨ་ནི་ག་བྱས་ན་ཨ་ནི་འཇར་མ་ནི་མཉམ་དུ་སྐད་ཆ་བཤད་ནས་ཞི་བའི་གི་ཐོག་ནས་སྐད་ཆ་བཤད་ནས། ད་ར་ཤི་ཡ་གིས་འཇར་མ་ནི་ལ་དམག་རྒྱག་གི་མེད་ཟེར་ནས་འདུག་ཟེར་ནས་མཚམས་འཇོག་བྱས་རེད། མཚམས་འཇོག་བྱེད་དུས་ད་འཇར་མ་ནི་ལ་འདི་ནས་དམག་ཡོང་གི་ཡོད་མ་རེད། ད་ལྷོད་ལྷོད་ཆགས་འདི། ཡིན་ན་ཡང་དམག་འདི་ནས་ཡོང་གི་ཡོད་རེད་ད། དབྱིན་ཇི་ནས་ཡོང་གི་ཡོད་རེད། ཧྥ་རན་སི་ནས་ཡོང་གི་ཡོད་རེད། ད་འདི་ནས་ཨ་རི་གིས་རྒྱབ་སྐྱོར་བྱས་ནས་ཡོང་གི་ཡོད་རེད་ད། ད་འདི་ཚོ་གསུམ་གྱིས་དམག་ཅིག་བརྒྱབ་བཞག་དུས་ཙམ་པ་ལ་འཇར་མ་ནི་མཐའ་མ་དེ་ལ་ཕམ་ཉེས་ཤོར་ད། ཕམ་ཉེས་ཤོར། ཕམ་ཉེས་ཤོར་ནས་ཨ་ནི་ཕྱི་ལོ་1918ཨ་ནི་གི་ལོ་ལ་ཡ། སྤྱི་ཟླ་11ཨ་ནི་ཚེས་11 སྤྱི་ཟླ་ཡི་11ཚེས་11 ཆུ་ཚོད་11ཞོགས་ཀའི་ཆུ་ཚོད་11ལ་ཨ་ནི་འཇར་མ་ནི་གི་དམག་མཚམས་འཇོག་བྱེད་ཀྱི་ཡིན་ཟེར་ནས་ཨ་ནི་གསལ་བསྒྲགས་བྱས་ནས་ཨ་ནི་ས་ཡིག་བརྒྱབ་པ་རེད་ད། དམག་མཚམས་འཇོག་བྱས་འདུག་བྱས་ནས་དམག་ཆེན་དང་པོ་མཇུག་འདུག་བྱས་ནས་བསྒྲིལ་བ་རེད། ད་ཡིན་པ་བསྒྲིལ་བ་རེད་དེ། ཡིན་ན་ཡང་ད་ག་རང་གི་ཕྱི་ལོ་1918གྱི་ལོ་རྗེས་མ་དེ་ལ་ཕྱི་ལོ་1919ལོ་ལ་ཡང་དམག་ཆེན་དང་པོ་མཇུག་བསྒྲིལ་ཚར་བའི་རྗེས་ལ་ཆིངས་ཡིག་ཅིག་སྒང་ལ་ས་ཡིག་བརྒྱབ་པ་རེད། ཆིངས་ཡིག་དེ་མིང་ལ་Treaty of Versailles ཟེར་ཏེ། Versailles ཟེར་ཏེ་ད་ཆིངས་ཡིག་དེ་སྒང་ལ་ས་ཡིག་བརྒྱབ། འདི་ག་རེ་རེད་ལབ་ན། ད་འཛམ་བུ་གླིང་ཡོངས་སུ་རྫོགས་པ་གི་སྐབས་དེ་དུས་རྒྱལ་ཁབ་མང་ཆེ་གིས་ཨ་ནི་དམག་ཆེན་དང་པོ་ན་དམག་ཡོང་དགོས་ཡས་དང་ཨ་ནི་གོད་ཆག་ཆེན་པོ་དེ་འདྲ་ཡོང་དགོས་ཡས་དེ་ཨ་ནི་རྒྱུ་རྐྱེན་གཙོ་བོ་དེ་འཇར་མ་ནི་རེད་ཟེར། འཇར་མ་ནི་ལ་ཁག་བཏགས་ནས་འཇར་མ་ནི་ལ་ཡང་ཉེས་པ་བཀལ། ད་ཆིངས་ཡིག་དེ་བཞག་ནས་ཉེས་པ་བཀལ། ཨ་ནི་དམག་གི་གུན་གསབ་སྤྲད་དགོས་ཡ། དམག་བརྒྱབ་པའི་གུན་གསབ་སྤྲད་དགོས་ཡ་ད་དེ་འདྲས་ཀྱི་ད་དཔེ་འཇར་མ་ནི་ལ་ཉེས་པ་ཆེན་པོ་ཞེ་པོ་ཞིག་བཀལ། ད་ཉེས་པ་འདི་བཀལ་བའི་རྐྱེན་གྱིས་ཨ་ནི་ཧི་ཊ་ལར་དམག་ཆེན་གཉིས་པ་ཧི་ཊ་ལར་གྱིས་འདི་སྣང་བ་མ་འགྲོ་ནས། ད་དམག་ཆེན་གཉིས་པ་ཡོང་སྟངས་འདྲ་བོ་དེ་རྒྱུ་རྐྱེན་གཅིག་དེ་ནས་ཡོང་། ད་འདི་ངས་རྗེས་མ་དམག་ཆེན་གཉིས་པའི་གི་ལོ་རྒྱུས་ཞུ་དགོས་ན་ངས་རྗེས་མ་དེ་བ་ཅིག་ཞུ་ཐུབ་ཡ་གི་ངས་འབད་བརྩོན་བྱེད་ཀྱི་ཡིན། གང་ལྟར་དམག་ཆེན་དང་པོ་སྐབས་དུས་ལ་འདི་ཆིངས་ཡིག་འདི་བཞག་རེད། ཆིངས་ཡིག་འདི་བཞག་ནས་འཇར་མ་ནི་གི་ཉེས་པ་འདི་གསབ་དགོས་རེད་བ། གུན་གསབ་བྱེད་དགོས་རེད་བ། ཉེས་པ་འདི་གུན་གསབ་འདི་2010ཡི་ལོ་ལ། ཕྱི་ལོ་2010ཡི་ལོ་ལ་གཞི་ནས་འཇར་མ་ནི་གི་རྒྱལ་ཁབ་ཚང་མ་ལ་གུན་གསབ་བྱས་ཏེ་གཙང་ཐུབ་པ་བྱས། གཙང་མ་གཙང་རྐྱང་ཉེས་པ་གང་ག་སངས་པ་རེད། ད་འཇར་མ་ནི་སངས་ཡོད་རེད། ད་གང་ལྟར་འོ་འདི་སངས་པ་འདི་ད་བདེན་པ་རེད། ད་འདི་ཆིངས་ཡིག་འདིའི་རྐྱེན་བྱས་ནས་སངས་པ་རེད། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་རེད། ད་ངས་ད་ལྟ་དམག་རྒྱག་དགོས་ཡ་གི་རྒྱུ་རྐྱེན་དུས་ཚོད་དེ་ནས་དམག་ག་འདྲས་བྱས་ནས་བྱུང་ཡོད་མེད་དང་དམག་བརྒྱབ་ནས་རྒྱལ་ཁབ་ག་རེ་ག་རེ་དམག་བརྒྱབ་དམག་མཚམས་འཇོག་ག་འདྲས་བྱུང་ཡོད་མེད་ད་འདི་ཞུས་ཟིན་པ་ཡིན། ད་འདི་ནས་དམག་བརྒྱབ་པའི་གྲུབ་འབྲས་དེ་རེད་ད། དམག་བརྒྱབ་པའི་འབྲས་བུ་དེ་ལ་ག་རེ་བྱུང་རེད་ཟེར་ན། ག་ཟེར་ན་དམག་བརྒྱབ་པའི་འབྲས་བུ་དེ་ལ་ད་གནའ་སྔ་མ་ཡིན་ན་རྒྱལ་ཁབ་ཚང་མ་ལ་རྒྱལ་པོ་གིས་ཟིན་བསྡད་ཡོད་རེད། ད་རྒྱལ་པོའི་སྲིད་གཞུང་གིས་ཟིན་ཡ་དེ་མེད་པ་ཆགས་བྱས། ཨ་ནི་སོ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 ་རང་བཙན་གྱི་རྒྱལ་ཁབ་བྱས། རྒྱལ་ཁབ་སོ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 ་གི་ཨ་ནི་གཞུང་གིས་གཞུང་འཛིན་ནས་ད་འོས་ཤོག་བླུགས་ནས་ཨ་ནི་སྲིད་འཛིན་གྱིས་བསྐོས་བྱས། སྲིད་བློན་དང་སྲིད་འཛིན་བསྐོས་ནས་ཨ་ནི་གཞུང་འཛིན་བྱེད་ཡ་གི་ད་ལམ་སྲོལ་དེ་ཆགས་པ་རེད། འོ་དེ་ཆགས་ནས་ད་སྐབས་དེ་དུས་ཨ་ནི་རྒྱལ་པོའི་སྲིད་གཞུང་དེ་ག་དེ་མེད་པ་ཆགས་ཡ་ཟེར། ག་རེ་ག་རེ་རྒྱལ་པོའི་སྲིད་གཞུང་མེད་པ་ཆགས་ནས་ཇར་མ་ནི་ཨེམ་པ་ཡར། ཇར་མ་ནི་གི་རྒྱལ་པོའི་སྲིད་གཞུང་མེད་པ་ཆགས། ཨོ་སི་ཀྲི་ཡ་ཧང་གེ་རི་ཡ་གཉིས་དེ་དུམ་བུ་གཉིས་ལ་ཕར་གྱེས། ཨ་ནི་དེ་གཉིས་ཁོ་གཉིས་རྒྱལ་པོའི་སྲིད་གཞུང་དེ་མེད་པ་ཆགས། དེ་ནས་ར་ཤི་ཡ་གི་རྒྱལ་པོའི་སྲིད་གཞུང་དེ་མེད་པ་ཆགས། ཨ་ནི་ཨོ་ཊོ་མན་ཨེམ་པ་ཡར་ཟེར་ཏུར་ཀི་ཟེར་དེ་ད་དེ་ནས་བྱུང་རེད། ད་དེ་ནས་ཨོ་ཊོ་མན་ཨེམ་པ་ཡར་ཟེར་མཇུག་བསྒྲིལ་བ་རེད། ད་མཇུག་སྒྲིལ་སྟངས་འདུག་སེ་བསྒྲིལ་བ་རེད། དེ་ནས་ད་རང་བཙན་གྱི་རྒྱལ་ཁབ་འདྲ་བོ་ག་རེ་ག་རེ་བྱུང་བ་ལབ་ན། ད་སྐབས་དེ་དུས་ཨ་ནི་རྒྱལ་པོ་སྲིད་གཞུང་མེད་པ་བྱས་སོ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 འི་རྒྱལ་ཁབ་བཟོས་ནས། ད་རྒྱལ་ཁབ་མང་པོ་ལ་འཐོར་ནས་ཨ་ནི་རྒྱལ་ཁབ་སོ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 ་གི་ཨ་ནི་སོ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 ་གི་གཞུང་བཟོས། ཨ་ནི་གཞུང་འདི་གི་འགོ་འཛིན་སོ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 ་བསྐོ་ཡ་ཆགས་པ་ཡིན་ཙང་། ཨོ་སི་ཀྲོ་རི་ཡ་བྱས། ཧང་ག་རི་ཡ་བྱས། སྔོན་མ་ཁོ་གཉིས་རྒྱལ་ཁབ་གཅིག་རེད། ད་ག་ནང་བཞིན་ཡུ་གོ་སལ་ཝ་ཡ། ཡུ་གོ་སལ་ཝ་ཡ་ཟེར་དེ། ཡུ་གོ་སལ་ཝ་ཡ་ཟེར་དེ་ཚོ་ཚང་མ་ཨ་ནི་ཁོ་ཚོ་དེ་སྔོན་མ་རྒྱལ་ཁབ་གཅིག་དེ་ནས་པོ་ལན་བྱས། དེ་ཚང་མ་ད་ངས་འདི་དཔེ་མཚོན་ཙམ་རེད་ད། རྒྱལ་ཁབ་ཁ་ཤས་ཀྱི་མིང་བཏོན་པ་ཡིན། དེ་ལས་མང་པོ་ཡོད་རེད་ད། ཨིང་ལན་བྱས། ཨོ་སི་ཀྲོ་ནི་ཡ། དགོངས་དག་ཨིང་ལན་བྱས། ཨོ་སི་ཀྲོ་ནི་ཡ་བྱས། དེ་ནས་ལུ་ཐ་ནི་ཡ་ཟེར། ད་འདི་ཚོ་ཚང་མ་ཁོ་རང་ཚོ་ཡང་རྒྱལ་ཁབ་ཚང་མ་འདུག་འདུག་འདུག་བྱས་ནས། སྦེལ་ཇམ་ད་འདི་ཚོ་ཚང་མ་ཁོ་རང་ཚོ་རྒྱལ་ཁབ་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ནས་སོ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 ་ད་འདུག་བྱས་རང་བཙན་གྱི་རྒྱལ་ཁབ་སོར་ཆགས་རེད། འོ་ད་འདི་ནས་བྱས་ནས་འདུག་བྱུང་བ་རེད་ཞེས། ད་གྲུབ་འབྲས་འདྲ་བོ་གཅིག་དེ་བྱུང་བ་རེད། ད་གྲུབ་འབྲས་གཉིས་པ་དེ་དམག་བརྒྱབ་པ་དེ། དམག་བརྒྱབ་པའི་གྲུབ་འབྲས་དེ་ད་མི་ཤི་གི་རེད་བ། མི་ག་ཚོད་ཤི་ཡོད་ལ། མི་ས་ཡ་17་ཤི་ཡོད། ད་དམག་བརྒྱབ། དམག་རང་དམག་ས་རང་ལ་ཤི་བཞག་རྒྱུ་དེ་མི་ས་ཡ་17། ད་འདི་ད་ལྟ་ལོ་རྒྱུས་སྨྲ་བ་ཚོ་བཤད་དེ་དེ་རེད། ད་དེ་ནས་དམག་བརྒྱབ་ཚར་བའི་རྗེས་ལ་ཡ། དམག་བརྒྱབ་པའི་སྐབས་ལ་ཨ་ནི་ད་གོ་ལག་ཆ་ལབ་པ་ད་དཔེ་བམ་མང་པོ་རྒྱག་གི་ཡོད་རེད་བ། དེ་རིང་སང་འབར་རྫས་མང་པོ་གཡུག་དེ་འདྲ་བྱེད་དུས་ཨ་ནི་ས་གང་ག་དུག་ཆགས། ཨ་ནི་ཅིག་ག་རེ་ཚལ་དང་མོ་ད་ག་རེ་བཏབ་ཀྱི་ཡོད་ན་ཚང་མ་ལོ་བཅུད་དེ་ཡག་པོ་མ་བྱུང་བའི་རྐྱེན་བྱས་ནས་ཨ་ནི་མི་མང་པོ་ལ་ཡ་ན་ཚ་བྱུང་། ནད་ཡམས་ལ། ནད་ཡམས་དེའི་རྐྱེན་བྱས་ནས་ཨ་ནི་མི་ས་ཡ་50་ལྷག་ཅིག་ནི་གྲོངས་པ་རེད་ཟེར། ད་ལོ་རྒྱུས་སྨྲ་བ་ཚོ་བཤད་དེ་ཞིག་ད་ན་ཚ་ཁྱབ་ནས། ན་ཚ་འདྲ་མི་འདྲ་འདི་འདྲ། ནད་ཡམས་རྐང་གཅིག་འདི་ནས་མ་རེད། ནད་ཡམས་ན་ཚ་འདྲ་མི་འདྲ་འདི་འདྲ་ལངས་བྱས། ཨ་ནི་དམག་བརྒྱབ་པ་ལས་ཀྱང་དམག་བརྒྱབ་པའི་མཇུག་ལ་ཡང་། ད་དེ་རིང་སང་ཉིན་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་ཡ་འདུག་ང་ཚོ་བོད་པ་འདྲ་བོ་ཆ་བཞག་ན་དེ་རིང་སང་ཉིན་བོད་པའི་ནང་ལོགས་ལ་ཡིན་ན་ཡང་། རྒྱ་མི་ལ་དམག་རྒྱག་དགོས། རྒྱ་མི་ང་ཚོ་དགྲ་རེད་ཟེར་བཤད་དུས། སྐུ་མདུན་གྱིས་ག་དུས་ཡིན་ན་ཡང་དམག་ཁྱོན་ནས་སྐྱོན་གྱི་མེད་གསུང་གི་ཡོད་རེད། འཚེ་མེད་ཞི་བའི་ལམ་རང་ལ་ཕེབས་ཀྱི་ཡིན་གསུང་གི་ཡོད་རེད། ད་དམག་བརྒྱབ་ཟེར་ན་དམག་བརྒྱབ་པ་གྲུབ་འབྲས་དེ་རེད་ད། མི་ད་ག་རེ་ཟེར། དམག་བརྒྱབ་ཚར་བའི་རྗེས་ད་ག་རང་ལ་དེ་འདྲས་དེ་ལས་ལྡབ་མང་ང་ཤི་ཡོད་རེད་ད། ད་འདུག་སེ་བྱས་ནས་ཤི་བ་རེད་ད། ཡང་བསམ་བཏང་དགོས་གལ་ཆེན་པོ་རེད་ད། ད་ང་ཚོ་འདས་པའི་ལོ་རྒྱུས་ལ་བསམ་བཏང་དགོས་རེད་བ། དེ་ལ་ལྟ་ན་མ་འོངས་པ་ཐག་གཅོད་ཡག་པོ་བྱེད་དགོས་གལ་ཆེན་པོ་རེད་བ། དེ་ནས་ག་རེ་བྱེད་ལབ་ན་གལ་ཆེ་ཤོས་གཅིག་ག་ལབ་ན། ཡོ་རོབ་ཀྱི་ནང་ལོགས་ལ་ཨ་ནི་སྐྱེས་པ་ཕོ་གི་གྲངས་ཚད་དེ་ཉུང་རུ་ཞེ་པོ་ཕྱིན་རེད་ད། ག་ལབ་ན་དམག་ལ་འགྲོ་ན་ཚང་མ་དམག་ལ་ཤི་འགྲོ་གི་ཡོད་རེད་བ། ཨ་ནི་སྐྱེས་པ་ཕོ་གི་གྲངས་ཚད་དེ་ཞེ་པོ་ཉུང་རུ་འགྲོ་རེད། དེ་ནས་ག་རེ་བྱུང་ལབ་ན་རྒྱལ་ཁབ་མང་ཆེ་དེ་དམག་རྒྱབ་མཁན་གྱི་རྒྱལ་ཁབ་མང་ཆེ་དེ་སྐབས་དེ་དུས་བུ་ལོན་ཆེན་པོ་ཞེ་པོ་ཆགས་རེད་ད། བུ་ལོན་གྱི་རྒྱལ་ཁབ་སོར་ཆགས་རེད་ད། འདུག་སེ་བྱས་ནས་དཀའ་ངལ་ཞེ་པོ་ཅིག་འཕྲད་རེད་ད། འདུག་སེ་ད་འདི་རེད། ད་རྒྱལ་ཁབ་མང་ཆེ་དེ་སྐབས་དེ་དུས་དམག་ཆེན་གཉིས་པའི་རྐྱེན་བྱས་ནས་ཨ་ནི་དམག་ཆེན་དངོས་སུ་དམག་ལ་ཞུགས་མཁན་ཡིན་ན་འདྲ་འདུག་ད་བརྒྱུད་ནས་དམག་ལ་ཞུགས་མཁན་ཡིན་ན་འདྲ་འདུག་གང་ག་ལོ་ད་བུ་ལོན་ནང་ཚུད་འགྲོ་བ། འོ་དེ་འདྲ་འདྲ་བོ་ཆགས་རེད་ཞུ་ཡིན། དེ་ནས་གཞི་ནས་ད་དམག་ཆེན་དང་པོ་འདི་གི་རྐྱེན་བྱས་ནས་ཨ་ནི་ཨ་རི་འདི་ད་རྒྱལ་སྤྱིའི་གི་ནང་ལོགས་ལ་ཨ་ནི་སྟོབས་ཤུགས་ཡོང་ཡས་ཀྱི། རྒྱལ་སྤྱིའི་ནང་ལོགས་ད་སྟོབས་ཤུགས་ད་རྒྱལ་ཁབ་གཞན་དག་ཚང་མ་དམག་བརྒྱབ་ནས་སྐྱོ་པོ་ཆགས་ཚར་དུས་ཙམ་པ་ཨ་རི་གཞི་ནས་ད་སྟོབས་ཤུགས་ཡར་སླེབས་ནས་ཨ་རི་གིས་ད་འཛམ་བུ་གླིང་གང་ག་ལ་ཡ་སྟོབས་ཤུགས་ཀྱི་ཐོག་ནས་ད་དབང་བསྒྱུར་བྱེད་ཡས་ཀྱི་ཨ་ནི་ག་ལ་འགོ་འདྲ་བོ་བཙུགས་ཡས་འདི་དམག་ཆེན་དང་པོའི་གི་རྗེས་ལ་འདུག་སེ་འགོ་བཙུགས་པ་རེད་ཞུ་ཡ་ཡིན། ད་འདི་འདྲའི་འདྲ་བོ་ཅིག་ད་དེ་རིང་གི་ལོ་རྒྱུས་འདྲ་བོ་ཞུས་པ་ཡིན་ན་དམག་ཆེན་དང་པོའི་གི་ལོ་རྒྱུས་དང་པོ། དམག་ཆེན་དང་པོ་ག་འདྲས་བྱུང་ཡོད་མེད་རྒྱུ་རྐྱེན་གཙོ་བོ་ཁ་ཤས་ཞུས་པ་ཡིན། དེ་ནས་གནས་སྐབས་ཀྱི་རྒྱུ་རྐྱེན་ཟེར་བར་ཁ་ཐུག་དེ་ལ་ཡང་དམག་ལངས་དགོས་པའི་རྒྱུ་རྐྱེན་བྱས། དེ་ནས་དམག་ག་བ་ག་བ་བརྒྱབ་ཡོད་མེད་ག་རེ་ག་རེ་བྱས་ཡོད་མེད་བྱས། དེ་ནས་དམག་དེ་ག་འདྲས་བྱས་ནས་མཚམས་འཇོག་བྱས་ཡོད་མེད་དེ་བྱས། དེ་ནས་དེའི་རྗེས་ལ་ཡང་མཐའ་མ་མཐའ་མ་དེ་ལ་ཨ་ནི་དམག་བརྒྱབ་པའི་གྲུབ་འབྲས་ཟེར་བ་རེད། ག་རེ་ག་རེ་བྱུང་ཡོད་མེད། འོ་དེ་ག་རེ་ག་རེ་བྱུང་ཡོད་མེད་འདུག་སེ་ཞུས་པ་ཡིན། ད་ཡིན། ཨ་ནི་ག་ལབ་རེད། ཚང་མ་ལོ་ལ་ཐུགས་ཕན་ཆུང་ཆུང་གསོས་ཡོད་པའི་རེ་བ་ཞུ་ཡིན། ད་ཡིན། ཐུགས་རྗེ་གནང་།